སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལིང་ཤེད་དང་ཟངས་དཀར་ཁུལ་དུ་ཆིབས་བསྒྱུར་སྐྱོང་འཆར་ཡོད་པ། ༸གོང་ས་མཆོག་ནས་ལྕམ་སྐུ་དྲོ་པ་ཏི་མུར་མུ་མཆོག་རྒྱ་གར་གྱི་སྲིད་འཛིན་དུ་བདམས་ཐོན་བྱུང་བར་འཚམས་འདྲི་བསྩལ་གནང་ཡོད་པ། རེབ་གོང་ནས་ཡིན་པའི་བོད་མི་བཀྲ་ཤིས་ཚེ་རིང་དང་འབྲུག་འབུམ་ཚེ་རིང་གཉིས་གློད་ཡོད་ཀྱང་མུ་མཐུད་ད་ལྟ་དམ་དྲག་འོག་ཡོད་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་ལྔ་པའི་ཚེས་25་དང་ཕྱི་ལོ་2022་ཕྱི་ཟླ་བདུན་པའི་ཚེས་23་གཟའ་སྤེན་པ་རེད། ང་བསྟན་འཛིན་བདེ་སྐྱིད་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་སྤྱི་ཟླ་8་པའི་ཚེས་1་ནས་10་བར་ལ་དྭགས་ལིང་ཤེད་དགོན་སྐུ་འབུམ་བཀྲ་ཤིས་འོད་འབར་དུ་ཆིབས་བསྒྱུར་བསྐྱངས་ནས། དེར་ཚོགས་གཏན་འཁེལ་བའི་ཕྱི་ལོ་2022་ལོའི་ལ་དྭགས་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་ཀྱིས་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་སྩལ་རྒྱུ་ཡིན་པ་དང་། དེ་ནི་སྤྱི་ཟླ་8་པའི་ཚེས་11་ནས་14་བར་དཔའ་གདུང་ས་གནས་གཙོས་པའི་ལ་དྭགས་ཟངས་དཀར་ཁུལ་དུ་ཆིབས་བསྒྱུར་གྱིས་ཆོས་འབྲེལ་ཁག་ཅིག་སྩལ་གཏན་འཁེལ་བ་ཟངས་དཀར་ནང་པའི་ཆོས་ཚོགས་ལྷན་ཁང་དང་ལ་དྭགས་ལིང་ཤེད་དགོན་གཉིས་ཀྱིས་གསལ་བསྒྲགས་སྤེལ་འདུག། གཞན་ལ་དྭགས་ནང་པའི་ཚོགས་པ་དང་དགོན་པ་ཚོགས་པ་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་ཞི་བའི་ཚལ་ཕོ་བྲང་གི་ཉེ་འདབས་གསུང་ཆོས་ར་བའི་ནང་ཕྱི་ཟླ་བདུན་པའི་ཚེས་28་དང་29་ཉིན་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ལེའུ་དགུ་པ་ཤེས་རབ་ཀྱི་ལེའུ་ཆོས་འབྲེལ་གསུང་ཆོས་དང་། ཡང་ཕྱི་ཚེས་30་ཉིན་འཕགས་མཆོག་སྤྱན་རས་གཟིགས་ཀྱི་དབང་ཆེན་སྩོལ་གནང་མཛད་རྒྱུ་དང་བསྟུན། ལ་དྭགས་ནང་པའི་ཚོགས་པ་དང་དགོན་པ་ཚོགས་པ་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་དང་བསྟུན། ཤྲི་ལང་ཀའི་ནང་རྒྱལ་སྤྱིའི་སྐད་གཉིས་སྨྲ་བའི་ཆོས་ཕྱོགས་ཀྱི་ཆེད་དོན་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བགྲོ་གླེང་ཐོག་ཆོས་ཀྱི་སློབ་དཔོན་མི་རི་སྭ་ཏི་བི་མི་ལ་ག་ན་ན་ཐེ་རོ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་པའི་རྗེས་འཛམ་གླིང་ཁྱོན་ཡོངས་ནང་རླབས་ཆེན་གྱི་མཛད་འཕྲིན་སྐོར་ངོ་སྤྲོད་གནང་དོན། It was an unfortunate thing that the Tibet people lost their cultural, you know, land. སྔར་བོད་ནང་དུས་འགྱུར་མ་བྱུང་གོང་བོད་དེ་སྐད་ཡིག་དང་རིག་གཞུང་ཆོས་ཕྱོགས་གང་ཅིའི་ཐོག་ནས་ཕྱུག་པོ་དང་། ད་ཆ་བོད་མི་ཚོ་ལ་རང་དབང་མེད་པ་དེ་གོད་ཆག་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་ལམ་ནས་བཙན་བྱོལ་ནང་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་དུ་སྐུ་ངལ་འཛེམ་མེད་བསྐྱོན་ནས། ད་ཆ་འཛམ་གླིང་ཁྱོན་ཡོངས་ནང་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་ཁོང་ནས་གསུང་གི་འདུག། ཡང་ཐེངས་འདིའི་བགྲོ་གླེང་ཚོགས་འདུའི་དགོས་དམིགས་སྐོར་ཤྲི་ལང་ཀའི་བོད་ཀྱི་ནང་བསྟན་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཌ་མིན་ཌ་པོ་ར་གི་ལགས་ཀྱིས་གསུངས་དོན་དུ། Buddhist and Pali University of Sri Lanka, in collaboration with Sri Lankan Tibetan Buddhist Brotherhood Society, organized bilingual Dhamma symposium to discuss the role of the Dalai Lama. ད་རེས་ཀྱི་བགྲོ་གླེང་ཐོག་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་མཛད་འགན་བཞི་ཡིས་འགྲོ་བ་ཀུན་དང་འཛམ་གླིང་ཡོངས་ལ་ཕན་རླབས་ཇི་འདྲ་བསྐྲུན་མིན་ཐད་བགྲོ་གླེང་གནང་རྒྱུ་དང་། ང་ཚོས་༸གོང་ས་མཆོག་གོ་ལ་འདིའི་སྟེང་གི་ཆོས་ཕྱོགས་ཀྱི་དབུ་ཁྲིད་གལ་འགངས་ཆེ་ཤོས་ཤིག་ལ་ངོས་འཛིན་ཞུ་བཞིན་ཡོད་པ་མ་ཟད། ཤྲི་ལང་ཀའི་ནང་གི་ནང་པ་དང་གནས་བརྟན་སྡེ་པའི་དབུ་ཁྲིད་ཡོངས་ཀྱིས་གུས་ཞབས་ཆེན་པོས་ཁོང་ལ་ནང་པའི་དབུ་ཁྲིད་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་དང་། ལྷག་པར་དུ་ད་རེས་སྐུའི་འཁྲུངས་སྐར་ཉིན་ཁོང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཁོང་གི་མཛད་འཕྲིན་སྔར་ལྷག་རྒྱས་པའི་སྨོན་འདུན་ཞུས་ཡོད་སྐོར་གསུང་གི་འདུག། དེ་བཞིན་མཐོ་རིམ་སློབ་དཔོན་བགྲེས་པ་པྲ་དིབ་གུ་ན་སེ་ན་ལགས་ཀྱིས། We are here to pay our gratitude to the Dalai Lama's commitment to humanity. ང་ཚོ་དུས་ཚོད་གཉན་འཕྲང་ཅན་གྱི་སྐབས་ད་རེས་འདི་གར་ལོ་རྒྱུས་གལ་གནད་ལྡན་པའི་ལྷན་འཛོམས་ཐོག་མཉམ་ཞུགས་གནང་ཐུབ་པ་དེ་སྐལ་པ་བཟང་པོ་ཞིག་དང་། ད་རིང་གི་ཉིན་མོ་ནི་ང་ཚོ་ཚང་མའི་ཆེད་དུ་ཉིན་མོ་དམིགས་བསལ་ཞིག་རེད། ང་ཚོ་འདི་གར་གཙོ་བོ་ནང་པའི་རླབས་ཆེན་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་། ཁོང་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུ་ཆེད་ཡིན་སྐོར་དང་། མགོན་པོ་གང་ཉིད་མཆོག་གིས་མི་མང་གི་སྡུག་བསྔལ་སེལ་ཆེད་བྱམས་བརྩེ་དང་སྙིང་རྗེའི་བསླབ་བྱ་གཞིར་བཞག་ཐོག་རླབས་ཆེན་གྱི་མཛད་རྗེས་བསྐྱངས་ཡོད་སྐོར་གསུངས་གནང་སོང་། ད་རེས་ཀྱི་ཆེད་དོན་བགྲོ་གླེང་ཚོགས་འདུའི་ཐོག་ཤྲི་ལང་ཀའི་ནང་གི་ནང་པ་དང་གནས་བརྟན་སྡེ་པའི་དབུ་ཁྲིད་ཁྱོན་200ལྷག་ནས་མཉམ་ཞུགས་གནང་ཡོད་པ་མ་ཟད། ཐད་གཏོང་དྲ་རྒྱའི་བརྒྱུད་འཛམ་གླིང་ཁྱོན་ཡོངས་ནས་མི་སྟོང་ཚོ་མང་པོས་མཉམ་ཞུགས་གནང་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ཚེས་21ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཨོ་རི་ས་མངའ་སྡེ་མ་ཡུར་བྷན་ཇི་རྫོང་ཁོངས་ནས་ཡིན་པའི་ལྕམ་སྐུ་དྲོ་པ་ཏི་མུར་མུ་མཆོག་རྒྱ་གར་གྱི་སྲིད་འཛིན་སྐབས་15པར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་དང་སྦྲགས། མ་འོངས་ལས་དོན་ཁག་གང་ལེགས་སྒྲུབ་ཐུབ་པའི་ཐུགས་སྨོན་མཛད་འདུག་མགོན་པོ་གང་ཉིད་མཆོག་གིས་ལྕམ་སྐུ་དྲོ་པ་ཏི་མུར་མུ་མཆོག་ལ་བསྩལ་བའི་འཚམས་འདྲི་དེ་ཡི་ནང་། རྒྱ་གར་གཞུང་མང་གཉིས་ནས་བོད་མི་ཡོངས་ལ་ནང་ཆོས་གཙོས་པའི་བོད་ཀྱི་ངོ་བོ་སྲུང་སྐྱོབ་གནང་རྒྱུ་སོགས་ཀྱི་ཐོག་རྒྱབ་སྐྱོར་དང་རོགས་རམ་རྒྱ་ཆེ་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ལྕམ་སྐུ་མཆོག་གིས་མ་འོངས་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་མཛད་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་ཀྱང་རྒྱ་གར་གྱི་བདམས་ཐོན་སྲིད་འཛིན་མཆོག་ལ་དགའ་བསུའི་འཚམས་འདྲི་བསྩལ་གནང་འདུག་ཕྱི་ཟླ་7 པའི་ཚེས་1ཉིན་རྒྱ་ནག་གཞུང་གིས་རེབ་གོང་ཧོར་རྒྱ་སྡེ་བ་ནས་ཡིན་པ་བོད་མི་བཀྲ་ཤིས་ཚེ་རིང་དང་འབྲུག་འབུམ་ཚེ་རིང་གཉིས་གློད་གྲོལ་བཏང་ཡོད་ན་ཡང་། ཁོང་གཉིས་ཀྱི་འགྲོ་འདུག་སྤྱོད་གསུམ་ལ་མུ་མཐུད་དམ་དྲག་བྱེད་བཞིན་ཡོད་པ་རེད་འདུག་ཁོང་གཉིས་ནི་ཕྱི་ལོ་2018ཕྱི་ཟླ་9པའི་ནང་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་རེབ་གོང་ཧོར་རྒྱ་སྡེ་བ་ནས་ས་ཆ་བཙན་འཕྲོག་གི་ངོ་རྒོལ་བྱས་སྐོར་བརྗོད་ནས་བོད་མི་དགུ་འཛིན་བཟུང་བྱས་པའི་ཁྲོད་ནས་ཡིན་པ་དང་། ད་ལྟའི་ཆར་ཡུལ་དེ་ཡི་ནང་གནད་དོན་དེ་ཡི་སྐོར་གླེང་སློང་གང་ཡང་བྱེད་མི་ཆོག་པའི་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་སྟབས། ཁོང་གཉིས་ཀྱི་འཕྲོད་བསྟེན་གནས་སྟངས་ཡང་ཤེས་རྟོགས་མེད་པར་ལྷག་ཡོད་པ། བཙན་བྱོལ་དུ་ཡོད་པའི་འབྲེལ་ཡོད་བོད་མི་གཉིས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད། དེ་སྔ་ས་ཆ་བཙན་འཕྲོག་ལ་ངོ་རྒོལ་དང་འབྲེལ་དཔུང་སྡེབ་ཀྱིས་སྤྱི་ཚོགས་སྒྲིག་ལམ་ལ་གཏོར་བརླག་བཏང་ཚུལ་གྱི་ཉེས་འཛུགས་འོག་འཛིན་བཟུང་བྱས་པའི་ཁྲོད་དུ་བོད་མི་དགེ་འདུན་བཟོད་པ་དང་ཆོས་བཟང་། བན་དེ་རྡོ་རྗེ། བསོད་ནམས་རྒྱལ། དར་རྒྱས། ཤའུ་ཚེ་རིང་། ཁ་འཆམ་རྒྱལ་བཅས་བོད་མི་དགུ་འཛིན་བཟུང་གིས་ལོ་3ནས་7བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་ལ། འདི་ལོའི་སྤྱི་ཟླ་དང་པོའི་ནང་བསོད་ནམས་རྒྱལ་གཙོས་བོད་མི་གསུམ་གློད་ཡོད་ཀྱང་། འདི་ག་རླུང་འཕྲིན་ཁང་ལ་གོང་ཞུས་གནས་ཚུལ་མཁོ་སྤྲོད་པས་སྤྱིར་ཡིན་ན་ཁོང་གཉིས་ཀྱི་བཙོན་འཇུག་དུས་ཡུན་དེ་འདི་ལོའི་སྤྱི་ཟླ་6པའི་ནང་ཚང་གི་ཡོད་ན་ཡང་། སྤྱི་ཟླ་7པ་བར་གློད་གྲོལ་བཏང་མེད་པ་མ་ཟད། ཁོང་གཉིས་ཉེན་རྟོག་པའི་ནང་དུ་བསྐྱལ་ཡོད་དེ། ཡུལ་མི་ཚོར་དགའ་བསུ་དང་སྣེ་ལེན་རིགས་གང་ཡང་བྱེད་བཅུག་མེད་པ་རེད་འདུག་རྒྱ་ནག་གཞུང་གིས་རེབ་གོང་ནས་བོད་མི་དེ་དག་ནག་སེལ་ཉེས་འཛོམས་ཟེར་བའི་ལས་འགུལ་དང་འབྲེལ་ནས་འཛིན་བཟུང་བྱས་ཡོད་པ་རེད་ལ། གནད་དོན་གཙོ་བོ་ཧོར་རྒྱ་སྡེ་བའི་ས་གནས་སྲིད་གཞུང་གིས་མང་ཚོགས་ཀྱི་ས་ཆ་བཙན་འཕྲོག་བྱས་ནས་ས་ཕོག་བཟོ་གྲྭ་གསུམ་བཟོས་ཡོད་པ་དང་། ཕྱི་ལོ་2021ལོར་ཁོར་ཡུག་སྲུང་སྐྱོབ་ཀྱི་མིང་ཐོག་ནས་བཟོ་གྲྭ་དེ་དག་སྒོ་བརྒྱབ་པ་དང་། སྲིད་གཞུང་གིས་བཟོ་གྲྭའི་བདག་པོ་རྣམས་ལ་གུན་གསབ་འབོར་ཆེན་སྤྲད་ཡོད་ཀྱང་། འདས་པའི་ལོ་མང་རིང་ས་བདག་ས་གནས་མང་ཚོགས་རྣམས་ལ་ས་ཆ་ཕྱིར་སློག་མ་བྱས་པའི་ཁར་ས་རིན་ཡང་སྤྲད་མེད་སྟབས། བོད་མི་དག་ས་ཆའི་བདག་དབང་རྩོད་ལེན་བྱེད་མཁན་ཡིན་འདུག་རྗེས་སུ་རྒྱ་ནག་གཞུང་གིས་བོད་མི་དེ་དག་ལ་སྤྱི་ཚོགས་གཏོར་བརླག་དང་དཔུང་སྒྲིག་བྱེད་སྐོར་གྱི་ཉེས་མིང་འོག་ཁྲིམས་ཐག་བཅད་འདུག་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་བོད་ནང་དྲང་བདེན་མེད་པའི་ཁར་སྡུག་སྦྱོང་མནར་གཅོད་བཏང་དང་གཏོང་བཞིན་པ་རྣམས་མྱུར་དུ་མཚམས་འཇོག་དགོས་པའི་ལས་འགུལ་ཞིག་སྤེལ་ཡོད་པའི་ཐད། རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2022ལོའི་ཕྱི་ཟླ་7པའི་ཚེས་17ཉིན་ཏེ། རྒྱལ་སྤྱིའི་དྲང་བདེན་ཉིན་མོར་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་བུད་མེད་ལྷན་ཚོགས་དང་། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་ཀྱི་93ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་གཞུང་འབྲེལ་མིན་པའི་ཚོགས་པ་ཁག་བཞི་ཐུན་མོང་ནས། བཞུགས་སྒར་མེག་ལོར་གྷན་ཇི་དུ་བོད་ནང་དྲང་བདེན་མེད་པའི་སྡུག་སྦྱོང་མནར་གཅོད་བཏང་དང་གཏོང་བཞིན་པ་རྣམས་མྱུར་དུ་མཚམས་འཇོག་དགོས་པའི་ལས་འགུལ་སྤེལ་གནང་སོང་། དེ་རིང་འཛམ་གླིང་དྲང་བདེན་ཉིན་མོའི་འདིའི་ཐོག་ལ་སྤྱི་ཡོངས་ཀྱི་དེ་རིང་གི་བརྗོད་གཞི་འདི་ཨ་ནི་རྒྱལ་རབས་དང་ད་ག་ནང་བཞིན་གྱི་གལ་གནད་འདུག་སེ་ཡོད་རེད་དེ། ཡིན་ན་ཡང་དེ་རིང་ང་ཚོའི་ངོས་ནས་དྲང་བདེན་འདི་གལ་ཆེ་བ་འཛིན་པའི་ཐོག་ནས་དེ་རིང་ང་འདུག་སེ་ཡ་ང་ཚོས་ལས་འགུལ་དེ་སྤེལ་གྱི་ཡོད། ཐེངས་འདིའི་ལས་འགུལ་གྱི་བསྒྲགས་གཏམ་ནང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་གར་སོང་ཆ་མེད་དུ་གྱུར་བ་རྣམ་པ་དང་། བོད་ཀྱི་ཆབ་སྲིད་བཙོན་པ་རྣམ་པ། དེ་བཞིན་ཉེ་ཆར་འདས་གྲོངས་སུ་ཕྱིན་པའི་དཔའ་བོ་བླ་བྲང་འཇིགས་མེད་རྒྱ་མཚོ་ལགས་ཀྱིས་གཙོས་པའི་ཞི་བའི་ལས་འགུལ་བ་རྣམས་ལ་དྲང་བདེན་མེད་པར་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་དང་གཏོང་བཞིན་ཡོད་པ་སོགས་ཀྱི་དབང་གིས། ད་བར་བོད་མི་159ཡིས་རང་ལུས་མེར་སྲེག་གི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་མ་བྱེད་ཐབས་མེད་བྱུང་ཡོད་པ་འཁོད་འདུག་སྐབས་དེར་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཙོ་ངག་དབང་འཕྲིན་ལས་ལགས་ཀྱིས། རྒྱ་ནག་གཞུང་གིས་ཁ་ནས་དྲང་བདེན་དང་འདྲ་མཉམ་བརྗོད་པ་ཙམ་ལས། དོན་དངོས་ཐོག་རྒྱ་ནག་ནང་དོན་དམ་པའི་ཁྲིམས་ཀྱི་དབང་སྒྱུར་ཟེར་བ་ཞིག་མེད་ཅེས་འགྲེལ་བརྗོད་གནང་བྱུང་། ཉིན་རེ་ལས་ཉིན་རེ་སྡུག་རུ་སྡུག་རུ་འགྲོ་གི་ཡོད་པ། བོད་ནང་ལོགས་ལ་དམ་དྲག་ཆེ་རུ་འགྲོ་གི་ཡོད་པ། ཨ་ནི་ཅིག་ད་ག་ཟེར། སྐད་ཡིག་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། དེ་ཚོ་ཚང་མ་ལོགས་ལ་ཡང་རང་དབང་མེད་པ། སྨྲ་བརྗོད། ལྷག་པར་དུ་སྨྲ་བརྗོད་རང་དབང་མེད་པ། འོ་དེ་འདིའི་ནང་ལོགས་ལ་སྤྱིར་བཏང་བྱས་ན་རྒྱ་ནག་ཁོ་རང་ཚོའི་ཁྲིམས་ནང་ལོགས་ལ་ཡང་ཁྲིམས་ལུགས་འདི་ལ་མི་ཚང་མ་འདྲ་མཉམ་ཡིན་ཟེར་ག་དེ་ལ་ཁྲིམས་ལུགས་འདི་ལ་འདྲ་མཉམ་ཡོད་མ་རེད། ད་དོན་དངོས་ཐོག་ལ་ཡོད་མ་རེད། འོ་འདི་ཕར་གསལ་འདོན་བྱེད་ཡག་གི་འདི་ཡིན་ཞུ་གི་ཡིན། ཡང་ད་རེས་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་འདིའི་བསྒྲགས་གཏམ་ནང་། བོད་ནང་བོད་མི་ཚོར་རང་གི་དད་མོས་བྱ་ཡུལ་༧གོང་ས་མཆོག་གི་སྐུ་པར་ཉར་ཚགས་བྱེད་མཁན་ཚོར་འཛིན་བཟུང་བཙོན་འཇུག་བྱས་དང་བྱེད་མུས་ཡིན་ཞིང་། དཔེར་ན་ཉེ་ལམ་གསར་དུ་ཐོན་པའི་གནས་ཚུལ་ཞིག་ནི། ནག་ཆུ་ཁུལ་གྱི་བུ་མོ་འཛུམ་དཀར་ལགས་དང་གཡུ་སྒྲོན་རྣམ་གཉིས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་བའི་རྐྱེན་གྱིས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། ད་རེས་ལས་འགུལ་སྐབས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་སྲིད་གཞུང་འོག་དྲང་བདེན་མེད་པའི་སྐོར་གཏམ་བརྗོད་ཐུང་ངུ་ཞིག་འཁྲབ་སྟོན་གནང་ཞིང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འཆར་འབྲེལ་མཐུད་པ་བསྟན་འཛིན་པ་སངས་ལགས་ཀྱིས། ད་ལྟའི་རྒྱ་ནག་གཞུང་ནི་འཛམ་གླིང་སྤྱི་ཡོངས་ཀྱི་མི་མང་ཚོའི་དྲང་བདེན་དང་འདྲ་མཉམ། དེ་བཞིན་འགྲོ་བ་མིའི་ཐོབ་ཐང་སོགས་ལ་ཉེན་ཁ་བཟོ་མཁན་དེ་ཡིན་པ་ད་རེས་གཏམ་བརྗོད་ཀྱི་ལམ་ནས་གསལ་སྟོན་བྱ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ལྟ་དེ་ལ་ང་ཚོ་ཁྱབ་སྐྱོར་དེ་ག་རེ་ལབ་ན། ཞི་ཅིན་ཕིང་གིས་ཨ་ནི་མོ་རང་གི་དྲང་བདེན་སྐྱབས་པའི་གི་གྲི་དེ་མོ་རང་མཇིང་པ་སྒང་ལ་བཞག་ནས་ཨ་ནི་མ་ད་མགོ་སྒུར་བཅུག་ཡོད་ལ། འདི་ག་རེ་མཚོན་གྱི་ཡོད་ན། བོད་ནང་ལོགས་ལ། དམིགས་བསལ་གྱི་བོད་ནང་ལོགས་ཨིན་ཏེ་ཁོ་རང་འཛམ་གླིང་ཚང་མ་ནང་ལོགས་ལ། ཞི་ཅིན་ཕིང་གིས་ད་ད་ལྟ་ག་རེ་བྱེད་ཀྱི་ཡོད་ལབ་ན། ཚང་མ་ལ་ར་ཡ། ང་ཚོ་གི་འགྲོ་བ་མིའི་ཐོབ་ཐང་མ་སྤྲད་ཡ་དང་འགྲོ་བ་མིའི་ཐོབ་ཐང་ལ་རྩེད་མོ་རྩེ་ཡ་དང་ར། ཨེ་འདྲ་མང་པོ་ཞིག་བྱེད་ཡོད། འདི་ང་ཚོ་གི་སྟོན་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། དེ་རིང་ཉིན་མོ་དེ་ལ་ཨ་ནི་འཛམ་གླིང་ཚང་མ་ལ་ང་ཚོ་གི་ད་འགོ་ནས་ཁོང་ཚང་མ་ལ་རེ་སྐུལ་དང་ག་རེ་ཞུ་གི་ཡོད་ལབ་ན། ཞི་ཅིན་ཕིང་ལ་དང་ཁོང་གི་ད་གཞུང་ཡོད་རེད་བ། ཁོང་གི་གཞུང་འདི་ལ་ཨ་ནི་ཡིན་གཅིག་མིན་གཅིག་གི་ད་བརྡ་ལན་སྤྲད་དགོས་འདུག་ཇ་སི་ཊིས་ལུང་པ་ནང་ལ་ཇ་སི་ཊིས་གང་ཐུབ་ཐུབ་དྲང་བདེན་གང་ཐུབ་ཡོང་ཐུབ་ཡ་གི་ཨ་ནི་རེ་བ་བྱེད་དགོས་འདུག་ལ་ད་རང་འབོད་སྐུལ་ཞུ་གི་ཡོད། གཞི་རྩའི་ཆ་ནས་རྒྱལ་སྤྱིའི་དྲང་བདེན་ཉིན་མོ་ཡི་དམིགས་ཡུལ་གཙོ་བོ་ཞིག་ནི། འཛམ་གླིང་གི་མི་མང་ཚོ་དྲང་བདེན་གྱི་ཕྱོགས་སུ་བསྐྱོད་རྒྱུའི་སེམས་ཤུགས་སྦྱིན་རྒྱུ་དེ་ཡིན་ཞིང་། ལྷག་པར་དུ་དྲང་གཞག་མེད་པར་གང་བྱུང་བཙོན་འཇུག་བྱས་པ་དང་མནར་གཅོད་གཏོང་བ། དེ་བཞིན་རིགས་རྒྱུད་རྩ་མེད་དུ་གཏོང་བའི་སྲིད་བྱུས་འཛིན་མཁན་ཚོར་ཐེར་འདོན་བྱ་རྒྱུ་དེ་ཡིན་འདུག། རྒྱ་གར་གྱི་མཐའ་མཚམས་དམག་མི་ཚོར་བོད་རིག་པའི་བསླབ་གཞི་སློབ་ཁྲིད་བྱས་པ་དེ་མཐའ་མཚམས་ཀྱི་གནད་དོན་དང་འབྲེལ་བའི་ཐག་གཅོད་སྟབས་བདེ་བཟོ་རྒྱུའི་ཐད་ཕན་ཐོགས་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་བའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་འདི་གཟིགས་རོགས་གནང་། ད་བར་འཕགས་བོད་གཉིས་ཀྱི་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་དབར་ས་མཚམས་ཀྱི་རྩོད་རྙོག་རིམ་པར་འབྱུང་བཞིན་ཡོད་པའི་ཁྲོད། རྒྱ་གར་གཞུང་གིས་འཕགས་བོད་ས་མཚམས་སུ་བཅའ་སྡོད་བྱེད་བཞིན་པའི་རྒྱ་གར་གྱི་དམག་དཔོན་དང་མཐའ་སྲུང་དམག་མི། དེ་བཞིན་གཞུང་འབྲེལ་མི་སྣ་བཅས་ལ་བོད་བརྒྱུད་ནང་བསྟན་དང་བོད་ཀྱི་ལོ་རྒྱུས་དང་རིག་གཞུང་། སྐད་ཡིག་བོད་ཀྱི་ས་ཁམས་ཆགས་ཚུལ་བཅས་བོད་རིག་པའི་བསླབ་གཞིའི་སློབ་ཁྲིད་ལག་བསྟར་བྱེད་མུས་ཡིན་འདུག། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནང་ཆགས་པའི་དབུས་ཧི་མ་ལ་ཡའི་རིག་གཞུང་སློབ་གཉེར་ཁང་གི་ནང་། ཉིན་གྲངས་42རིང་རྒྱ་གར་གྱི་མཐའ་སྲུང་དམག་མི་དང་དཔོན་རིགས་སོགས་མི་གྲངས་40ཙམ་ལ་བོད་རིག་པའི་སློབ་གཞིའི་སློབ་ཁྲིད་གནང་སྟེ་ཉེ་ལམ་མཇུག་སྒྲིལ་གནང་འདུག་ཅིང་། འབུམ་སྡེ་ལ་དགོན་པའི་མཁན་རིན་པོ་ཆེ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས། བོད་བརྒྱུད་ནང་བསྟན་གྱི་གལ་གནད་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་སོགས་ཀྱི་སྐོར་སློབ་ཁྲིད་གནང་འདུག། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐྱེས་རབས་ཀྱི་ཕྲེང་བ་ག་འདྲས་བྱུང་ཡོད་མེད། ང་རང་ཚོ་ནམ་རྒྱུན་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་རབས་ནང་ལ་ཡོད་པ་ནང་བཞིན་བྱས་ནས། ཨ་ནི་འདིའི་ནང་ལོགས་ལ་ཡང་འདི་བྱས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14བར་དུ་མར་ཕེབས་སྟངས། ད་ག་ནང་བཞིན་ད་ལྟ་ང་རང་ཚོ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་གི་དེ་ནས་མཛད་རྣམ་དེ་ཚོ་ངས་ཞིབ་ཕྲ་བྱས་ནས་ཞུས་པ་ཡིན། ཞུས་ནས་དེ་ནས་མར་བཙན་བྱོལ་ལ་ཕེབས་སྟངས་བར་དུ་བྱས། ད་ལྟའི་གནས་སྟངས་བར་དུ་བྱས་ནས་ཆ་ཚང་འོ་འདུག་བྱས་ནས། ད་དེ་གི་དེ་ང་རང་གིས་གང་ཤེས་པ་དང་གང་དྲན་པ་ཆ་ཚང་ཞིབ་ཕྲ་བྱས་ནས་ཞུས་པ་ཡིན། ཁོང་ཚོ་ཞེ་དྲག་གི་ཐུགས་སྣང་ཆེན་པོ་དང་སྤྲོ་སྣང་ཆེན་པོའི་སྒོ་ནས་ཉན་སོང་། རྒྱ་གར་དབུས་གཞུང་གིས་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་མོན་པ་དང་རྒྱ་གར་མི་མང་ལ་ཆོས་ཕྱོགས་ཀྱི་སྲི་ཞུ་བསྒྲུབས་པའི་མཛད་རྗེས་ལ་བསྔགས་བརྗོད་ཀྱིས། 2022ལོའི་སྤྱི་ཟླ་3པའི་ནང་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་གྲས་ཏེ་པདྨ་ཤྲི་ཕུལ་ཡོད་པ་རེད། ཡང་ཐེངས་འདིར་མཇུག་སྒྲིལ་གནང་བའི་བོད་རིག་པའི་སློབ་གཞིའི་ལས་གཞི་དེའི་ནང་བོད་གནས་ཉམས་ཞིབ་པ་དང་ལོ་རྒྱུས་སྨྲ་བ་སྐུ་ཞབས་ཀླའུ་ཌི་ཨར་པི་ལགས་ཀྱིས་བོད་རང་བཙན་ཡིན་པའི་སྐབས་ཀྱི་གནས་བབ་དང་ད་ལྟའི་ས་མཚམས་ཀྱི་སྐོར་སློབ་ཁྲིད་དང་གཏམ་བཤད་གནང་འདུག། And I would say that it would be also good for the Indian Administrative Service, the IAS. རྒྱ་གར་གཞུང་གིས་འདི་ལྟ་བུའི་ལས་གཞི་འགོ་འཛུགས་གནང་བ་དེས་རྒྱ་གར་གྱི་མཐའ་སྲུང་དམག་མིར་ཁེ་ཕན་ཙམ་མིན་པར་ལ་དྭགས་དང་འབྲས་ལྗོངས། དེ་བཞིན་ཨུ་ཏར་ཁཱན་མངའ་སྡེ་བཅས་རྒྱ་གར་གྱི་མཐའ་མཚམས་ས་ཁུལ་དུ་འཛིན་སྐྱོང་དང་འབྲེལ་བའི་ཕྱག་ལས་གནང་མཁན་དཔོན་རིགས་ཚོ་ལ་ཡང་ཕན་ཐོགས་ཡོང་ངེས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། འབྱུང་འགྱུར་རྒྱ་གར་གྱི་དམག་མི་ཚོར་ཧིན་བོད་མཐའ་མཚམས་ཀྱི་གནད་དོན་དང་འབྲེལ་བའི་ཐག་གཅོད་སྟབས་བདེ་བཟོ་རྒྱུའི་ཆེད་དུ་ལས་གཞི་དེ་བཞིན་འགོ་འཛུགས་གནང་བ་ཞིག་ཡིན་པ་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་གཙོ་འཛིན་སྐུ་ཞབས་ཇ་ཡ་དེ་བ་ར་ན་དེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། And it has happened after the Chinese incursion of April 2020. ལས་གཞི་འདི་ནི་དེ་སྔོན་2020ལོར་རྒྱ་གར་བྱང་ཕྱོགས་ལ་དྭགས་གལ་ཝན་ལུང་གཤོངས་སུ་ཕྱོགས་གཉིས་ཀྱི་མཐའ་སྲུང་དམག་མིའི་དབར་གདོང་ཐུག་དྲག་པོ་བྱུང་བའི་རྗེས་འབྲས་སུ་རྒྱ་གར་གཞུང་གིས་ལག་བསྟར་བྱེད་འགོ་བཙུགས་ཡོད་པ་འགྲེལ་བརྗོད་གནང་ཞིང་། ལྷག་པར་དུ་མཐའ་སྲུང་བ་ཚོས་བོད་ཀྱི་དངོས་ཡོད་ལོ་རྒྱུས་དང་རིག་གཞུང་བཅས་ལ་རྒྱུས་ལོན་ཐུབ་པ་ཡིན་ཚེ་ཕྱོགས་ཡོངས་ལ་ཕན་ཐོགས་ཡོང་ངེས་ཡིན་ཞེས་གསུངས་བྱུང་། བོད་རིག་པའི་སློབ་གཞིའི་སློབ་ཁྲིད་ལས་གཞི་འདི་ནི་དེ་སྔོན་ཕྱི་ལོ་2021ལོའི་འགོ་སྟོད་ཙམ་ནས་འགོ་འཛུགས་གནང་འདུག་ཅིང་། དེ་ཡང་རྒྱ་གར་དམག་དཔུང་སྦྱོང་བརྡར་བཀོད་འདོམས་ལས་ཁུངས་དང་། འབྲས་ལྗོངས་ཀྱི་རྣམ་རྒྱལ་བོད་རིག་པ་ཞིབ་འཇུག་ལྟེ་གནས་ཁང་། དེ་བཞིན་དབུས་ཧི་མ་ལ་ཡའི་རིག་གཞུང་སློབ་གཉེར་ཁང་བཅས་ཀྱི་དབར་གྲོས་ཆོད་བཞག་སྟེ་འགོ་འཛུགས་གནང་བ་ཞིག་ཡིན་འདུག་པ་དང་། རྒྱ་གར་གྱི་བདེ་སྲུང་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་མཆོག་གིས་བོད་རིག་པའི་བསླབ་གཞིའི་སློབ་ཁྲིད་ལས་གཞི་དེ་ཡི་དམིགས་ཡུལ་ནི། རྒྱ་གར་གྱི་མཐའ་སྲུང་དམག་མི་དང་ ས་མཚམས་ཁུལ་དུ་གནས་སྡོད་བྱེད་མཁན་བོད་མིའི་དབར་འབྲེལ་བ་བཟང་དུ་བཏང་སྟེ། སྤྱི་ཡོངས་ཀྱི་བོད་པའི་གནས་སྟངས་སྐོར་རྒྱུས་ལོན་བྱ་རྒྱུ་དེ་ཡིན་པ་ཉེ་ལམ་འགྲེལ་བརྗོད་བྱས་འདུག། སྤྱི་ཟླ་བདུན་པའི་ཚེས་19ཉིན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ལྷན་ཚོགས་ཀྱི་སྐབས་ལྔ་པའི་ལས་འཛིན་ལྷན་ཚོགས་ཀྱི་གྲོས་ཚོགས་ཐེངས་དང་པོ་ཟེར་བ་པེ་ཅིང་དུ་སྐོང་ཚོགས་བྱས་ཡོད་པ་དང་། རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་པད་མ་འཕྲིན་ལས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ལྷན་ཚོགས་ཀྱི་སྐབས་ལྔ་པའི་ཚོགས་གཙོར་བསྐོ་གཞག་བྱས་འདུག། དེ་ཡི་ཐད་སི་པེན་རྒྱལ་ཁབ་ཏུ་གནས་བཞུགས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། པད་མ་འཕྲིན་ལས་ལགས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ལྷན་ཚོགས་ཀྱི་ཚོགས་གཙོར་བསྐོ་གཞག་བྱུང་བ་དེ་ནི་འཁྲབ་སྟོན་ཙམ་ལས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། པད་མ་འཕྲིན་ལས་ནི་རྒྱ་ནག་དམར་ཤོག་གཞུང་གི་ཡིད་ཆེས་བློས་འགེལ་ཆོག་པའི་མི་སྣ་ཞིག་ཡིན་པ་གསལ་པོ་ཡིན་པ་དང་། ན་གཞོན་སྐབས་ནས་རྒྱ་ནག་གི་དམག་མིར་འཛུལ་ཏེ་ད་བར་རྒྱ་ནག་དམར་ཤོག་གི་ལྟ་སྤྱོད་དང་མཐུན་པའི་ལས་ཀ་ཤ་སྟག་བྱས་ནས་ཡོང་བའི་བོད་པ་ཞིག་ཡང་ཡིན་འདུག། དེ་སྔོན་ཁོང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་གཙོ་འཛིན་བྱས་པའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཞིག་ཀྱང་ཡིན་པ་རེད། རྒྱ་ནག་གི་དམག་མིས་བལ་ཡུལ་གྱི་ས་མཚམས་ས་ཐོག་ཏུ་འཛུལ་ཏེ་ལྕགས་ར་བསྐོར་བ་དང་ས་ཐིག་གསར་དུ་བརྒྱབ་པའི་གནས་ཚུལ་བྱུང་བར་བལ་ཡུལ་གཞུང་གིས་སྣང་མེད་གཏོང་གི་ཡོད་པར་བལ་ཡུལ་གྱི་མི་མང་ཚོས་ངོ་རྒོལ་ལས་འགུལ་ཞིག་སྤེལ་འདུག། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བལ་པོའི་མི་སེར་ལས་འགུལ་ཚོགས་པ་ར་ཤི་ཏི་རི་ཡ་ཨེ་ཁ་ཏ་ཨ་བི་ཡན་ཟེར་བ་ནས། རྒྱ་ནག་དམག་མི་ཚོ་བལ་པོ་དང་བོད་ཀྱི་ས་མཚམས་སུ་བལ་པོའི་ས་ཐོག་ཏུ་འཛུལ་ཏེ་ས་ཐིག་རྒྱ་སྐྱེད་ཀྱིས། བལ་པོའི་མཐའ་མཚམས་གོར་ཁ་རྫོང་ཁོངས་ཀྱི་བལ་བོད་ས་མཚམས་སུ། རྒྱལ་ཁབ་ཕན་ཚུན་གྱི་ས་ཐིག་བར་སྟོང་གི་ས་ཐོག་ཏུ་ལྕགས་ར་གསར་རྒྱག་རྒྱ་སྐྱེད་བྱས་སོང་ཞེས། བདུན་ཕྲག་འདིའི་ནང་རྒྱ་ནག་གཞུང་ལ་ངོ་རྒོལ་དང་བལ་གཞུང་གིས་གནས་ཚུལ་དེར་སྣང་མེད་གཏོང་བཞིན་པར་བལ་པོ་གཞུང་གིས་ལན་འདེབས་བྱ་དགོས་པ་གི་ལས་འགུལ་སྤེལ་ཡོད་པ་མ་ཟད། གནས་ཚུལ་དེ་ལ་བརྟེན་ནས་བལ་པོའི་མཐའ་མཚམས་ཀྱི་ཡུལ་མི་མང་པོ་ཕར་ཚུར་འགྲུལ་སྐྱོད་ལ་བཀག་སྡོམ་ཡོང་གི་ཡོད་ཅིང་། བལ་པོའི་ས་མཚམས་དང་རྒྱལ་མཚམས་ཆེད་ལས་མཁས་པ་བུ་དྷི་ན་ར་ཡན་ལགས་ནས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྒྲིག་སྲོལ་དང་འགལ་ཏེ་བལ་པོ་དང་ས་ཐིག་ཕན་ཚུན་གྱི་བར་སྟོང་ཆ་ཡོད་པ་རང་འཇགས་མ་བཞག་པར། ས་སྟོང་གི་ཐོག་རྒྱ་སྐྱེད་བྱས་པ་ནོར་འཁྲུལ་ཡིན་པ་འགྲེལ་བརྗོད་གནང་གི་འདུག། You know, regarding the fence. བལ་པོའི་བྱང་ཕྱོགས་ཀྱི་བོད་དང་བལ་པོའི་མཐའ་མཚམས་སུ་ས་ཐིག་ཨང་རྟགས་45ཡོད་ས་དེར། རྒྱལ་ཁབ་ཕན་ཚུན་གཉིས་ཀ་གི་རྒྱལ་མཚམས་ས་ཐིག་གཉིས་ཀ་གི་བར་ས་སྟོང་གང་འཚམ་བཞག་ཡོད་པ་དེར། མི་ཊར་50ལྷག་རྒྱ་ནག་ཚུར་འཛུལ་ཏེ་ས་ཐིག་ལྕགས་ར་བསྐོར་ཡོད་པ་ནི་དངོས་ཡོད་གནས་ཚུལ་ཡིན་པ་དང་། ས་མཚམས་གཏན་འབེབས་ཀྱི་ལམ་སྲོལ་དུ་ས་སྟོང་དེར་རྒྱལ་ཁབ་ཕྱོགས་གཉིས་ཀ་གིས་འཛུགས་སྐྲུན་བྱས་ཆོག་གི་མེད་པར་བརྟེན། རྒྱ་ནག་གཞུང་འཕྲལ་དུ་ཕྱིར་འཐེན་དང་བལ་པོ་གཞུང་དང་གོ་བསྡུར་གནང་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་པ་དང་། གཞན་ཡང་བལ་པོའི་ས་ཁོངས་ལ་ཕྱི་དང་བོད་ཀྱི་ས་མཚམས་སུ་རྒྱ་ནག་དང་བལ་གཞུང་གིས་ས་ཐིག་ཨང་རྟགས་57པ་གཏན་འབེབས་གནང་སྐབས་ཀྱང་། བལ་པོའི་ས་ཁོངས་སུ་རྒྱ་ནག་ཚུར་གང་འཚམ་འཛུལ་ཡོད་པ་འགྲེལ་བརྗོད་གནང་གི་འདུག། Just north of the Lapchi village, the border marker number 57, the Nepal government, especially the Nepal Survey Department people are objectionable on this border marker 57. བལ་པོའི་ས་མཚམས་སུ་འཁེལ་བ་གི་ལ་ཕྱི་ས་ཁོངས་སུ་རྒྱལ་མཚམས་ས་ཐིག་57པ་གཏན་འབེབས་གནང་སྐབས་ཀྱང་། བལ་པོ་གཞུང་དང་ཁྱད་པར་བལ་གཞུང་ས་མཚམས་རྟོག་ཞིབ་ཚོགས་ཆུང་གིས་རྒྱ་ནག་བལ་པོའི་ས་ཐོག་ཏུ་འཛུལ་ནས། ས་རྟགས་རྡོ་རིང་བསླངས་ཡོད་པར་ངོས་འཛིན་གནང་གི་ཡོད་པས། ས་མཚམས་དེའི་དཀའ་རྙོག་ད་དུང་ཡང་རྒྱ་ནག་གཞུང་དང་བལ་པོ་གཞུང་གི་བར་གྲོས་མོལ་འགྲོ་བཞིན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། བུ་དྷི་ན་ར་ཡན་ལགས་ནི་བལ་པོ་གཞུང་གི་ས་ཁམས་རྟོག་ཞིབ་སྡེ་ཚན་གྱི་འགན་འཛིན་གནང་མྱོང་བ་མ་ཟད། ད་ལྟ་བུ་མི་ཆེ་ཏི་ར་ས་བཀྲ་བཟོ་འགོད་ལས་གྲྭ་གི་འཛིན་སྐྱོང་འགན་འཁུར་བ་གནང་གི་ཡོད་པ་རེད། ཡང་བལ་པོ་གོར་ཁ་རྫོང་ཁོངས་ཀྱི་བལ་པོའི་ཡུལ་མི་ཟིག་གིས། བོད་ནས་ཚུར་ཨ་ནི་ད་ག་རྒྱ་མི་ལ་རོགས་ར་རྒྱ་མི་དང་འདི་ནས། ན་ནིང་གི་ལོ་ནས་ས་མཚམས་སུ་རྡོ་རིང་དང་དར་ཆ་བཙུགས་པ་དང་ས་ཆ་ཚུར་བཟོས་པ་གི་གནས་ཚུལ་གོ་རྒྱུ་འདུག་ན་ཡང་། ཁོ་རང་བསྡད་ས་གི་ས་ཕྱོགས་དེ་མ་རེད་ཅེས་འགྲེལ་བརྗོད་གནང་གི་འདུག། བལ་པོའི་ས་ཆ་རྒྱ་ནག་གིས་བཟོས་འདུག་ཅེས་པ་གི་གནས་ཚུལ་ནི་ལོ་ཤས་ཀྱི་གོང་ནས་ཡོང་བཞིན་པ་དང་། དེ་ཚོ་ནི་ནུབ་ར་དང་སྙེ་ཤང་གློ་སྨོན་ཐང་བཅས་གང་རུང་དུ་འཁེལ་གི་ཡོད་པ་གོ་རྒྱུ་འདུག་ཅེས་འགྲེལ་བརྗོད་གནང་སོང་ལ། རྒྱ་ནག་གཞུང་གིས་བལ་གཞུང་ལ་དཔལ་འབྱོར་གྱི་བསླུ་བྲིད་ཤུགས་ཆེན་སྤྲད་དེ། བལ་པོ་གཞུང་གིས་རྒྱ་ནག་དང་འབྲེལ་བ་གི་གནས་ཚུལ་དེ་རིགས་སྣང་མེད་གཏོང་གི་ཡོད་པར་སྐྱོན་བརྗོད་ཡོང་བཞིན་པ་དང་། རྒྱལ་སྤྱིའི་ས་མཚམས་དང་འབྲེལ་བ་གི་ཁྲིམས་ལུགས་ཁག་གི་ནང་། རྒྱལ་ཁབ་ཕན་ཚུན་གྱི་ས་ཐིག་བར་ས་སྟོང་བཞག་པ་དེར་འཛུགས་སྐྲུན་དང་ལྕགས་ར་འཐེན་མི་ཆོག་པ་མ་ཟད། གལ་ཏེ་གནས་ཚུལ་དེ་འདྲར་འཕྲད་ན་ངེས་པར་དུ་ཕྱོགས་གཉིས་ཀ་གི་གོ་བསྡུར་མོས་མཐུན་གནང་དགོས་པར་བརྟེན། བལ་པོ་གི་མི་སེར་ལས་འགུལ་བ་ཚོས་རྒྱ་ནག་གཞུང་གིས་བལ་ས་ཕྱིར་སྤྲོད་དགོས་པ་དང་། ས་མཚམས་ས་སྟོང་གི་ཐོག་ལྕགས་ར་བསྐོར་བ་ཕྱིར་འཐེན་བྱ་དགོས་པ་གི་དགོས་འདུན་འདོན་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། སྤྱི་ཟླ་བདུན་པའི་ཚེས་17ཉིན་ཁ་ན་ཌའི་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་འོག་ཚོགས་པ་ཁག་ལྔ་མཉམ་རུབ་ཀྱི་ཐོག་ནས་ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་གྲོང་སྡེའི་ཚོགས་ཁང་མདུན་དུ་རྒྱ་ནག་གཞུང་གིས་བོད་ནང་དམ་དྲག་སྔར་ལྷག་བྱེད་བཞིན་པའི་སྐོར་གྱི་གོ་རྟོགས་ལས་འགུལ་ཞིག་སྤེལ་གནང་བའི་སྐོར་འདི་གའི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་གཙོ་བོ་རྒྱ་གཞུང་ནས་བོད་ནང་གི་ཆབ་སྲིད་བཙོན་ཟུར་ཚེ་འདས་བླ་བྲང་འཇིགས་མེད་རྒྱ་མཚོ་ལགས་བཙོན་ཁང་ནང་རྡུང་རྡེག་ཚད་མེད་བཏང་བའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་པ་དང་ཆབས་ཅིག་ཉེ་བའི་ཆར་ བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་ཉིན་བརྒྱའི་འགུལ་སྐྱོད་ལས་འགུལ་ཞེས་པ་ཞིག་འགོ་བཙུགས་བྱས་པ་བཞིན། གང་བྱུང་གིས་བོད་མི་འཛིན་བཟུང་བྱས་པ་བཅས་ལ་གཞིགས་ནས། གོ་རྟོགས་སྤེལ་སླད་དུ་དམིགས་ནས་ལས་འགུལ་དེ་བཞིན་སྤེལ་བ་དང་སྦྲགས། མཉམ་དུ་ཆབ་སྲིད་བཙོན་ཟུར་ཁོང་ལ་གདུང་སེམས་མཉམ་སྐྱེད་མཚོན་སླད་དུ་ལས་འགུལ་དེ་བཞིན་སྤེལ་གནང་བ་ངོ་སྤྲོད་གནང་བྱུང་། ཨ་ནི་འཇིགས་མེད་རྒྱ་མཚོ་ལགས་ཀྱིས་ཁོ་རང་སྔོན་མ་དཀའ་ངལ་མྱངས་ཕྱོགས་འདི་ཚོ་གི་གློག་བརྙན་བི་ཌི་ཡོ་ཡུ་ཊུབ་འདི་ལ་འགྲོ་གི་རེད། འོ་འདི་ནི་ཤོག་གུ་མི་མང་ལ་བཀྲམ་བསྡད་ཡོད། དེ་མིན་འདི་ཟླའི་ནང་བོད་ནག་ཆུ་རྫོང་ནས་ཡིན་པའི་གཡུ་སྒྲོན་ལགས་ཀྱིས་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་པར་ཉར་ཡོད་པའི་ཉེས་འཛུགས་ཀྱི་འོག་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་བཅས་ཀྱིས། བོད་ནང་གི་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་རང་དབང་མེད་པར་གནས་བཞིན་ཡོད་པར། དངོས་ཡོད་ཀྱི་གནས་ཚུལ་ཁག་གི་ཡིག་ཆ་བཀྲམ་བཞིན་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། སོ་སོ་བོད་ཀྱི་དཀའ་ངལ་འདི་གང་ཐུབ་ཐུབ་མི་མང་མཉམ་དུ་གསལ་བསྒྲགས་བྱེད་ཧ་མ་གོ་ཡིན་ལ་ཕར་ཁྱབ་བསྒྲགས་བྱེད་ཐུབ་ན་འོ་འདི་གལ་ཆེན་པོ་རེད་ལབ་ནས། ད་འོ་འདི་ད་ལྟ་ང་ཚོ་གི་ཅིག་ང་ཚོ་ས་གནས་གཞོན་ནུ་རྒྱུན་ལས་ཚང་མ་གིས་དེ་འདྲ་གལ་ཆེན་པོ་ཐོག་ནས་ད་ད་རིང་འདི་ཉིན་མོ་འདི་ལ་དེ་འདྲ་བྱས་ནས་ད་དེ་འདྲ་ཤོག་གུ་དེ་འདྲ་བཀྲམ་བསྡད་ཡོད། ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས། ཚོགས་པ་སུ་འདྲ་ཞིག་གིས་ལས་འགུལ་སྤེལ་མིན་ལ་མ་ལྟོས་པར། བོད་ནང་གི་བོད་མི་ཚོའི་གནས་སྟངས་ཛ་དྲག་ཡིན་པ་དང་། དེ་བཞིན་རྒྱ་གཞུང་གི་གདུག་རྩུབ་འོག་གཞིས་ལུས་བོད་མི་ཚོའི་དཀའ་ངལ་འཕྲད་བཞིན་ཡོད་པ་ཤེས་པའི་ཐོག་ནས་ལས་འགུལ་ནང་ལྷན་ཞུགས་གནང་བ་ཡིན་པ་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བྱུང་། ད་རེས་འདིའི་སྐོར་ལ་ནི་འདི་གི་རྒྱ་ཆེ་མི་མང་ལ་ཡིག་ཆ་བཀྲམ་གི་འདུག་ཨ་ནི་ང་རང་ད་རེས་ལས་དགོས་ཡ་འདི་བོད་པ་ཡིན་པའི་ཆ་ནས་ཨ་ནི་ཅིག་སོ་སོ་སུས་ལས་འགུལ་སྤེལ་པ་ཡིན་ན་ཅིག་ཆ་ཤས་ལེན་དགོས་ཡ་ད་སོ་སོ་བོད་པ་ཡིན་པའི་ཆ་ནས་མ་ཤི་བར་དུ་ཅིག་འགན་སུ་ཡོད་རེད་བསམ་ནི་གི་ཨ་ནི་དེ་གི་ང་འདི་འཛུལ་ཞུགས་བྱ་དགོས་ཀྱི་གཙོ་བོ་ད་ལྟ་ཡིན། དེ་བཞིན་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཚེ་དབང་དོན་གྲུབ་ལགས་ནས། ད་ཐེངས་ཀྱི་ལས་འགུལ་དེ་བཞིན་གཙོ་བོ་ཆབ་སྲིད་བཙོན་ཟུར་ཚེ་འདས་བླ་བྲང་འཇིགས་མེད་རྒྱ་མཚོ་ལགས་སུ་མྱ་ངན་གུས་འདུད་དང་། ཁོང་ནས་གཙོས་པའི་བོད་ནང་རྒྱ་གཞུང་གི་དབང་སྒྱུར་འོག་གཞིས་ལུས་བོད་མི་ཚོའི་དཀའ་སྡུག་རྣམས་མི་རིགས་གཞན་ལ་གོ་རྟོགས་སྤེལ་ནས་དངོས་ཡོད་གནས་ཚུལ་མཁྱེན་ཐབས་གནང་བཞིན་ཡོད་པ་མུ་མཐུད་གསུངས་བྱུང་། བོད་ལ་ནི་ག་ཚོད་བདེ་སྐྱིད་དང་འཚོ་བ་ཡར་རྒྱས་དང་འདི་འདྲའི་མང་པོ་ཅིག་འགྲོ་སྲིད་དེ་གོ་རེད། དེ་རྒྱ་དང་ནི་ག་ཚོད་དངོས་གནས་ཀྱི་རྫུན་མ་ཡིན་པ་དེ་ད་དེ་རིང་ང་ཚོ་གི་འདི་ནས་གི་ར་སྤྲོད་བྱས་ནས་ང་ཚོ་བོད་པ་ཡོངས་ཀྱི་ནི་ག་ས་ཕྱོགས་ག་བ་ལ་བཞུགས་ཡོད་ན་ལ་འདིའི་ནི་ག་ཚོད་སོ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 ་གི་རྒྱབ་ཁོག་གི་ནང་ལོགས་ལ་ཨ་ནི་འདིའི་དེ་ནི་ག་ཚོད་ནི་གསལ་བསྒྲགས་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུས་ཡོད། སྤྱི་ཟླ་7པའི་ཚེས་19ཉིན་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་ཁ་ཆེའི་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པའི་གནད་དོན་ཐད་སྙན་ཐོ་ཞིག་འདོན་འཆར་ཡོད་པ་དེ། རྒྱ་ནག་གཞུང་གིས་བཀག་འགོག་གི་ཆེད་དུ་ལྷན་ཁང་གི་སྤྱི་ཁྱབ་ལ་ཡིག་འབྲེལ་བྱས་པ་ཁག་རོའི་ཊར་གསར་ལས་ཁང་གིས་དངོས་སུ་མིག་མཐོང་ལག་ཟིན་བྱུང་བ་དང་། མཚན་མངོན་གསལ་མ་གནང་བའི་རྒྱལ་ཁབ་གསུམ་གྱི་གཞུང་ཚབ་ཆེན་མོས་གནས་ཚུལ་དེ་ཡི་དངོས་དོན་ར་འཕྲོད་བྱུང་ཡོད་པ་གསུངས་འདུག་ལྕམ་མི་ཤེལ་བྷེ་ཤི་ལེཊ་མཆོག་ཉེ་སྔོན་ཕྱི་ཟླ་5པའི་ནང་རྒྱ་ནག་ནང་འཚམས་གཟིགས་སུ་ཕེབས་པའི་རྗེས། ཁོ་མོས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྣང་ཆེན་མ་བྱས་པར། རྒྱ་ནག་ལ་བྱམས་པོ་བྱས་པའི་བྱེད་སྟངས་ཐད། རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་སོགས་ནས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད། རིང་མིན་ཕྱི་ཟླ་8པའི་ཟླ་མཇུག་ཁོང་ལས་གནས་དུས་ཡུན་མ་རྫོགས་གོང་ཤིན་ཅང་ནང་གི་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་སྙན་ཐོ་འདོན་རྒྱུ་ཡིན་པའི་ཁས་ལེན་ཡང་བྱས་ཡོད། ཧྥ་རན་སི་ནང་བོད་མི་སྟོང་ཚོ་མང་པོས་རྒྱ་ཡི་ཟ་ཁང་གི་ནང་ཕྱག་ལས་གནང་མཁན་འདས་པོ་ཚུལ་ཁྲིམས་ལགས་ཀྱི་ཆེད་ངག་བཅད་གོམ་བགྲོད་གནང་ཡོད་པའི་སྐོར་གནས་ཚུལ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་ཕྱི་ཟླ་7པའི་ཚེས་11ཉིན་ཧྥ་རན་སི་གི་བྱང་ཕྱོགས་ནོར་མན་ཌི་ནང་སེན་ལིའོ་ནཱར་ས་གནས་སུ་རྒྱ་མིའི་ཟ་ཁང་ཞིག་ཏུ་ཕྱག་ལས་གནང་མཁན་རང་ལོ་30ལ་སོན་པའི་ཚུལ་ཁྲིམས་ཞེས་པ་ཞིག་ལ་གྲི་བརྒྱབ་ནས་བསད་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་དང་། ས་གནས་སུ་གནས་བཞུགས་བོད་མི་རྣམས་ཀྱིས་དེར་ངོ་རྒོལ་དང་འབྲེལ་ཁོང་ལ་གདུང་སེམས་མཉམ་སྐྱེད་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་ཀྱང་སྤེལ་འདུག་གཞི་རྩའི་འདས་པོ་ཚུལ་ཁྲིམས་ལགས་རྒྱ་མིའི་ཟ་ཁང་ནང་ཕྱག་ལས་གནང་མཁན་ཞིག་ཡིན་འདུག་ལ། ཁོང་ལ་ཟ་ཁང་དེ་ཡི་སྦྱིན་བདག་དང་ལས་ཀ་བྱེད་མཁན་རྒྱ་མི་གཉིས་ནས་གྲི་བརྒྱབ་སྟེ་བསད་པ་ཞིག་རེད་འདུག་བོད་མི་སྒྲིག་འཛུགས་ནས་ཡིན་པ་ཡིན་ནའི་ཐུགས་འཚབ་ཞེ་པོ་ཅིག་ཆེན་པོ་གནང་གི་འདུག་ང་ཛ་དྲག་མ་བཅར་དགོས་རེད་གསུང་གི་འདུག་འདི་བྱེད་དུས་ད་ང་ད་ལྟ་ད་རིང་འདི་བོད་མི་སྒྲིག་འཛུགས་དང་ཨ་ནི་ང་ཚོ་སྦྲ་སེལ་སྐུ་ཚབ་དོན་གཅོད་བྱས། ཨ་ནི་པེ་རིས་སྐུ་ཚབ་དོན་གཅོད་ཚང་མས་འདི་འདས་གྲོངས་ཕེབས་མཁན་གྱི་ནང་མི་ཚང་མ་ལ་ཐུགས་གསོ་ཕུལ་ཡ་འདིའི་ཆེད་དུ་བཅར་བ་ཡིན། དོན་རྐྱེན་དེ་དང་འབྲེལ་ཏེ་ཧྥ་རན་སི་སྲིད་བློན་དང་ཁྲིམས་དོན་བློན་ཆེན་གྱི་མཚན་ཐོག་ཏུ་བོད་རིགས་ཚོགས་པའི་མིང་ཐོག་ནས་སྙན་ཞུ་ཞིག་ཕུལ་ཡོད་པ་དང་། ཁྲིམས་ལྟར་ཞུ་གཏུག་གནང་རྒྱུ་ཡིན་པ་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་འཕྲིན་ལས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ད་ལྟའི་ཆ་ལ་ཡ་ད་ང་ཚོ་ཁོ་རང་བཀྲོངས་རྗེས་ད་བདུན་ཕྲག་གཅིག་མ་ཞིག་འགྲོ་གི་མེད་སོང་ཙང་། ད་ལྟའི་ཆ་ལ་ཡ་ད་ཉེན་རྟོག་པ་ཚོས་སྙན་ཞིབ་ཇི་ལྟར་བྱེད་བཞིན་པ་རེད། ཨ་ནི་སྙན་ཞིབ་འདི་གི་ད་ཟིན་ཐོ་འདི་མ་བཏང་མ་ད་མ་སླེབས་པ་ལ་ད་ང་ཚོ་འདི་བྱེད་ཀྱིན་འདི་བྱེད་ཀྱིན་དམིགས་བསལ་ད་བཤད་ཤེས་གལ་མི་འདུག་ག་རེ་བྱས་ནས་ག་རེ་བྱས་ནས་མ་འབུ་ཟེར་མ་བཀྲོངས་དགོས་རྒྱུ་མཚན་འདི་ཚོ་ག་རེ་ཡིན་པ་ང་ཚོ་ངོས་ནས་ཧ་གོ་དགོས་འདུག་ཟེར་འདུག་ཟེར་ང་ཚོ་སྙན་ཞུ་ཞིག་ཕུལ་ཡོད། ད་སྙན་ཞུ་འདི་ཕུལ་བ་དང་སྙན་ཞུ་འདི་ཕུལ་ཏེ་ད་ང་ཚོ་ད་ཞག་མ་ཁ་ཤས་འགྲོ་གི་ཡོད་རེད། ད་སང་ཉིན་ནས་བྱས་ད་ང་ཚོ་ད་ཁ་ཐུག་ད་ང་ཚོ་ད་ཁྲིམས་རྩོད་པ་མཉམ་པོ་འདུག་ཟེར་ནས་ད་འདུག་ཟེར་ནས་ང་ཚོ་གི་ཕར་ཐུག་བྱས་ཏེ་ཁོ་རང་ཚོ་ཕར་ནི་ད་འདི་གི་གནས་ཚུལ་དེ་ཕར་ཚུར་གསལ་པོ་འདུག་ཞུ་ཡ་ཡིན་ཞུ་ཡ་ཡིན། དེ་ཡང་ཕྱི་ཚེས་17ཉིན་ཧྥ་རན་སི་ནང་འདས་པོ་ཚུལ་ཁྲིམས་ལགས་ཀྱི་ཆེད་ངག་བཅད་གོམ་བགྲོད་ཞིག་གོ་སྒྲིག་ཞུས་ཡོད་པ་དང་། དེ་ཡི་ཐོག་བོད་མི་མང་ཚོགས་7000ལྷག་འདུ་འཛོམས་བྱས་འདུག་ལ། ད་རེས་ཀྱི་ལས་འགུལ་དེ་ཡི་ཐོག་སྦེལ་ཇམ་དང་སུད་སི་དེ་བཞིན་ཧྥ་རན་སི་ཉེ་འཁོར་གྱི་ས་གནས་གཞན་ཁག་ནས་ཀྱང་བོད་མི་མང་པོ་ཞིག་ནས་མཉམ་ཞུགས་གནང་འདུག་ང་དང་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་ལ་ཡ་ད་དུ་ང་ཚོ་ད་ཧྥ་རན་སི་གནས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ་གདུང་སེམས་མཉམ་སྐྱེད་གནང་བྱས། དངོས་གནས་ཀྱི་བོད་དུ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་དེ་ལ་ཡང་ང་ཚོ་ད་བོད་ཧྥ་རན་སི་བོད་ཚོགས་པའི་ངོས་ནས་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡས་གཅིག་ཡིན། འདི་དང་ཕྱོགས་མཚུངས་ད་ཡང་འདི་མ་གཏོགས་ཅིག་གཞན་པ་ང་ཚོ་གི་ད་ཁོ་རང་ཁྲིམས་ཀྱི་ལས་ཀ་ཡིན་དུས་ཉེན་རྟོག་པས་ཚོས་སྙན་ཞིབ་ཇི་ལྟར་བྱེད་བཞིན་པ་ཡིན་ན། ད་འདི་གི་གྲུབ་འབྲས་དེ་མ་སླེབས་པ་ལ་ཡང་ང་ཚོ་འདི་བྱེད་དགོས་རེད། ཕ་གཉིས་བྱེད་དགོས་གཅིག་བྱེད་དགོས་དེ་འདི་ལ་དམིགས་བསལ་ལབ་ཡས་གལ་མེད་པ་སོང་ཙང་། ད་ལྟའི་ཆར་ཡང་འདི་མ་གཏོགས་གཞན་པ་ ད་དུང་ཕྱི་ཚེས་18ཉིན་བོད་རིགས་ཚོགས་པའི་འགོ་ཁྲིད་འོག་མྱ་ངན་ངག་བཅད་ཀྱི་གོམ་བགྲོད་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་འདུག་ལ། ཡང་ཕྱི་ཚེས་24ཉིན་བོད་རིགས་ཚོགས་པའི་འགོ་ཁྲིད་འོག་འདས་པོ་ཁོང་གི་ཆེད་དུ་གཞི་རྒྱ་ཆེ་བའི་གདུང་སེམས་མཉམ་སྐྱེད་དང་མཆོད་འབུལ་སྨོན་ལམ་ཞིག་ཀྱང་འཚོགས་རྒྱུ་རེད་འདུག་གཞི་རྩའི་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་ནང་བོད་མི་ཆིག་ཁྲི་3000ཙམ་གནས་སྡོད་བྱེད་བཞིན་ཡོད་པ་ཀརྨ་འཕྲིན་ལས་ལགས་ཀྱིས་ངོ་སྤྲོད་གནང་གི་འདུག་ལ། དེ་བཞིན་བོད་མིའི་ཁྲོད་ནས་བརྒྱ་ཆ་མང་ཆེ་བ་ཧྥ་རན་སི་གི་རྒྱལ་ས་ཕ་རིས་དང་ཡང་གྲོང་ཁྱེར་ཆེ་ཁག་ཁག་ཅིག་གི་ནང་གནས་སྡོད་བྱེད་ཀྱི་ཡོད་པ་རེད་འདུག་དེ་རིང་གླེང་མོལ་གྱི་ལེ་ཚན་ནང་ཏཱའི་སི་ཏུ་རིན་པོ་ཆེ་དང་ལྷན་དུ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ཁོང་གི་ཆོས་ཕྱོགས་ཀྱི་མཛད་འཕྲིན་སྐོར་གླེང་མོལ་ཞུས་པ་འདི་གཟིགས་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་གདན་ས་དཔལ་སྤུངས་ཤེས་རབ་གླིང་ནས་རྒྱང་སྲིང་ཞུ་གི་ཡོད། གླེང་མོལ་ཞུ་ཡུལ་དེ་བྱམས་མགོན་ཀོན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་ལྷན་དུ་ཁོང་གི་འདས་པའི་མཛད་པ་འཕྲིན་ལས་ཐོག་ལ་ཡང་གླེང་མོལ་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་མཆོག་དམིགས་བསལ་གྱིས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་དུས་ཚོད་གནང་བྱས་གོ་སྐབས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་མཆོག་ནས་ཨ་ནི་གཞིས་བྱེས་གཉིས་ཀྱི་གདན་སའི་མཚན་ལ་ཡང་དཔལ་སྤུངས་ཞེས་བཏགས་དགོས་པའི་རྒྱུ་མཚན་ག་རེ་ཡོད་མེད་ཐོག་མ་དེ་ང་ཚོ་ལ་ཡང་ངོ་སྤྲོད་གནང་རོགས་བྱེད་དང་། སྤྱིར་བཏང་གི་དེ་ནས་སྐུ་གོང་མ་རྣམ་པ་ཚོའི་གི་རྣམ་ཐར་ཐག་རིང་པོ་ཞེ་དྲག་རེད། དེ་ཨ་ནི་ངས་གན་འདུག་སེ་བྱས་ནས་ཅིག་མང་པོ་ཅིག་བཤད་བསྡད་ན་ཨ་ནི་སོ་སོ་མ་བདེ་བ་ཞེ་པོ་འདུག་ག་རེ་རེད་ཟེར་ན། དེ་ནི་སྐུ་གོང་མ་རྣམ་པ་བསམ་གྱིས་མི་ཁྱབ་པ་རྐྱང་རྐྱང་རེད་པ། ཨ་ནི་ང་རང་དེ་ཡིན་མདོག་མདོག་བྱས་ནས་བཤད་བསྡད་པའི་བཟོ་འདྲ་པོ་ཅིག་ཆགས་ཀྱི་འདུག་ཡིན་ན་ཡང་ད་བསམ་བློ་ལྷོད་ལྷོད་ཅིག་བཏང་དུས་ཨ་ནི་ཁོང་རྣམ་པའི་གི་མཛད་པ་འཕྲིན་ལས་རླབས་ཆེན་པོ་དེ་ཨ་ནི་མུ་མཐུད་བྱས་ནས་ཁོང་རྣམ་པའི་གི་ཞབས་ཕྱི། ད་ང་རང་ཁོང་རྣམ་པའི་གི་ཞབས་ཕྱི་འདྲ་པོ་ཅིག་ཡིན། ཞབས་ཕྱི་འདྲ་པོ་ཟེར་ན་ཞབས་ཕྱི་རང་བྱས་ནས་འདུག་སེ་བྱས་ནས་བསམ་བློ་བཏང་དུས་ཨ་ནི་བཤད་ན་དཀའ་ངལ་ཟེར་དེ་ཙམ་མི་འདུག་བོད་གངས་ཅན་ལྗོངས་ལ་དེ་ནི་སྤྲུལ་པའི་སྐུ་དང་པོ་དེ་མངའ་བདག་མར་པ་ལོ་ཙཱ་རེད། དེ་ལོ་1000གི་སྔོན་ལ་འཁྲུངས་པ་རེད། ཁོ་རང་རྒྱ་གར་ལ་དེ་ནས་ཐེངས་གསུམ་ལ་ཕེབས་ནས། ནཱ་རོ་པ་དང་མཻ་ཏྲི་པ་གཙོ་བོ་བྱས་པའི་གི་རྒྱ་གར་གྱི་པཎ་གྲུབ་100ལྷག་ཙམ་བསྟེན་གནང་ནས། དེ་ནས་བོད་གངས་ཅན་གྱི་ལྗོངས་ལ་ཆོས་གདན་འདྲེན་ཞུས་གནང་ཡོང་པ་དེ། དེ་ནས་མར་པ་བཀའ་བརྒྱུད་ཞུ་བ་རེད། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ནང་ནས་དེ་ནས་མར་པ་བཀའ་བརྒྱུད་ཞུ་བ་དེ་དེ་ནས་བྱུང་བ་རེད། ད་ཁོང་གི་གདན་ས་དེ་ལྷོ་གྲོ་བོ་ལུང་ལྷོ་བྲག་ལ་རེད། ད་ཁོང་གི་ཡང་སྲིད་དེ་དེ་ནས་སྒམ་པོ་པའི་གི་དབོན་པོ་རེད། སྒོམ་ཚུལ་ཞུ་གི་རེད། དེ་ནས་ད་དྭགས་ལྷ་སྒམ་པོ་རེད་པ། ཨ་ནི་དེ་གི་ཡང་སྲིད་དེ་དེ་ནས་སི་ཏུ་ཟེར་མཁན་གྱི་མཚན་དེ་དང་པོ་བྱུང་བ་དེ་སི་ཏུ་འགྲོ་མགོན་རས་ཆེན་ཞུ་གི་རེད། ད་དེ་དེ་ནས་ད་ལྟ་མཉམ་མེད་དྭགས་པོ་ལྷ་རྗེ་ཁུ་དབོན་གཉིས་དེ་བསམ་གྱིས་མི་ཁྱབ་པའི་གི་འགྲོ་དོན་ཆེན་པོ་བྱུང་ནས། ཁོང་རྣམ་པ་ལ་སློབ་མ་དཔག་ཏུ་མེད་པ་ཕེབས་པའི་གི་ནང་ནས་ད་བསམ་གྱིས་མི་ཁྱབ་པའི་གི་དེ་ནས་སློབ་མ་དེ་ནས་རྒྱལ་བ་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་རེད། དེ་ནས་དེ་ནང་བཞིན་གྱི་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་རེད། ལ་སོགས་པ་ད་བཀའ་ཆོས་ཆེ་བཞི་ཟེར་ནས་དེང་སང་ཞུ་གི་རེད། ཕག་མོ་གྲུ་པ་ལ་སློབ་མ་མང་པོ་བྱུང་བ་ལ་དེ་ནི་དེ་སློབ་མ་གཙོ་བོ་བརྒྱད་ནས་བྱུང་བ་དེ་ལ་བཀའ་ཆོས་ཆུང་བརྒྱད་ཟེར་ནས་ཞུ་གི་རེད། དེ་ཡིན་དུས་དེ་ནི་ད་ད་ལྟ་འགྲོ་མགོན་རས་ཆེན་གྱི་དེ་ནི་གདན་ས་དེ་ཀརྨ་དགོན་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆབ་མདོ་གི་ཐག་ཉེ་ས་ལ་ཡོད་རེད། ད་དེ་ན་ལ་ཁོ་རང་གི་སྐུ་ཕྲེང་གསུམ་ཙམ་ཅིག་གི་རིང་ལ་དེ་ནི་བསྟན་པ་གི་བྱ་བ་གནང་བ་རེད། དེ་ནི་དེའི་བསྟན་བདག་གནང་ཡ་དེ་ནི་དེ་ནི་ཀརྨ་པ་དུས་གསུམ་མཁྱེན་པ་ཁོ་རང་གིས་བཞེངས་པའི་གི་གདན་ས་མང་པོ་ཡོད་པའི་གི་ནང་ནས་དེ་ནི་གདན་ས་གཙོ་བོ་གསུམ་རེད། དེ་ནང་ནས་གཅིག་རེད། དེ་ཡིན་དུས་དེའི་བསྟན་བདག་གནང་བྱས་བརྒྱུད་པ་གཏད་བྱས་བསྟན་པ་གཏད་བྱས་ནས་དེ་འདྲ་གནང་བ་རེད། ད་དེ་ནས་མར་བྱས་ཡོང་དུས་དེ་ནི་སྐུ་ཕྲེང་གསུམ་གྱི་རྗེས་ལ་སི་ཏུ་ཆོས་ཀྱི་རྒྱལ་མཚན་ཞུ་མཁན་དེ་བྱུང་བ་རེད། ཁོང་ལ་དེ་ནི་ཀོན་ཏིང་ཏའི་སི་ཏུ་ཟེར་མཁན་གྱི་མཚན་དེ་དང་པོ་བྱུང་བ་རེད། དེ་ནས་མར་བརྩི་ཡོང་དུས་ཨ་ནི་སྐུ་ཕྲེང་བརྒྱད་པ་དེ་དེ་ནི་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་རེད། ཀོན་ཏིང་ཏའི་སི་ཏུ་ནས་མར་བརྩི་ཡོང་དུས། དེ་བྱེད་དུས་ཨ་ནི་ཁོང་འཁྲུངས་ས་དེ་དེ་ནི་བོད་གངས་ཅན་ལྗོངས་ཀྱི་ད་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་སུ་དེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་བློན་པོ་མགར་སྟོང་བཙན་གྱི་བརྒྱུད་པ། ཁོང་གི་དེ་ནི་ད་མངའ་འབངས་ཞུ་དགོས་ན་འདྲ་རྒྱལ་ཁབ་ཞུ་དགོས་ན་འདྲ་དེ་དེ་ནི་སྡེ་དགེ་རེད། སྡེ་བཞི་དགེ་10་ཟེར། ཕུན་སུམ་ཚོགས་པ་སྡེ་བཞི། ཨ་ནི་དགེ་10་དེ་འཛོམས་པའི་གི་དེ་ནི་རྒྱལ་ཁབ་དེ་ཁོང་གི་མངའ་འབངས་རེད། ད་སི་ཏུ་པཎ་ཆེན་དེ་དེ་ནི་དེ་ན་ལ་འཁྲུངས་ཡོང་པ་རེད། དེ་ན་འཁྲུངས་ཡོང་དུས་ཨ་ནི་ཁོ་རང་གི་ད་ངའི་ལུང་པ་ལས་བླ་མ་རྩ་ཆེན་པོ་འདི་འདྲ་གི་ཡང་སྲིད་འཁྲུངས་དུས་ཨ་ནི་ངས་ཀྱི་འདི་ན་ལ་གདན་ས་བཞེངས་རྒྱུ་གི་ཞབས་འདེགས་ཞུ་གི་ཡིན་ཟེར་ནས་ཨ་ནི་མ་གི་ལ་ས་རྒྱ་ཆེན་པོ་ཕུལ་དང་མང་པོ་བཤད་ཡོད་རེད། ད་དེ་ཚོ་བཞག་ཞུ། དེ་བྱས་ན་དེ་ནི་མ་གི་ལ་གདན་ས་བཞེངས་གནང་པ་རེད་བ། གདན་ས་མ་བཞེངས་པའི་སྔོན་ལ་སི་ཏུ་པཎ་ཆེན་དེ་ནི་བལ་ཡུལ་ལ་ཕེབས། རྒྱ་གར་གྱི་པཎྜི་ཏ་མང་པོ་དང་མཇལ། བལ་པོ་གི་པཎྜི་ཏ་མང་པོ་དང་མཇལ་ནས་དེ་ནི་རྒྱ་གར་ལ་དེ་དུས་ཡང་བསྟན་པ་ཏོག་ཙམ་ཉམས་ཆག་ཕྱིན་པའི་གི་སྐབས་རེད། ལོ་300་གི་སྔོན་ལ་རེད་བ། དེ་འདྲ་ཡིན་དུས་ཨ་ནི་ཡ་གི་ལ་བྱས་ནས་དེ་ནི་ལེགས་སྦྱར་སཾ་སྐྲྀ་ཏ། དེ་ག་ནང་བཞིན་གྱི་རྩིས། སྨན། རི་མོ། ད་དེ་འདྲ་བསམ་གྱིས་མི་ཁྱབ་པ་རིག་པའི་གནས་10་ཐམས་ཅད་ལ་ཨ་ནི་ཐོས་བསམ་གནང་བྱས་ནས་དེའི་གི་བསྟན་པ་དེ་བོད་ལ་གདན་འདྲེན་ཞུ། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ད་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་བསྟན་པ་ལ་ལོ་1000་འགྲོ་ཚར་བ་རེད། དང་པོ་ད་བསམ་གྱིས་མི་ཁྱབ་པ་བྱུང་ཡོད་པ་རེད་དེ། ཡིན་ན་ཡང་བོད་སིལ་བུར་འཐོར་བའི་སྐབས་ལ་སོགས་པ་དེ་ཚོ་ལ་ཉམས་ཆག་མང་པོ་མཚམས་མཚམས་ཡར་དར་མཚམས་མཚམས་མར་ཉམས་དེ་འདྲའི་མང་པོ་བྱུང་ཚར་དུས་ད་དེ་ཚོ་གང་ག་སླར་ཡང་གསོ་བའི་གི་ཆེད་དུ་ལ་ཨ་ནི་ཁོང་གི་གདན་ས་ཅིག་དེ་ན་བཞེངས་གནང་བ་རེད། དེ་གི་གདན་ས་དེ་ལ་དཔལ་ཀུན་སྤུངས་པ་ཟེར་ནས་མཚན་བཏགས་པ་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་དཔལ་ཀུན་སྤུངས་པ་ཟེར། ང་ཚོས་ད་རིན་པོ་ཆེ་སྐུ་སྒེར་གྱི་སྐུ་ཚེའི་ལོ་རྒྱུས་ལ་མར་ཕྱི་བལྟས་བྱས་པ་ཡིན་ན། 1980་ཙམ་ནས་ད་རིན་པོ་ཆེ་མཆོག་གིས་འཛམ་གླིང་ཞི་བདེ་རེད། ལྷག་པར་དུ་ཨ་ནི་ཆོས་ལུགས་མཐུན་སྒྲིལ་རེད། ཨ་ནི་དེ་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་ལ་དམིགས་པའི་མཛད་རྗེས་མང་དག་ཞིག་བསྐྱངས་གནང་ཤག་རིན་པོ་ཆེ་གོ་ཐོས་བྱུང་། ང་ཚོས་ད་ག་ནང་བཞིན་ཨ་ནི་རིན་པོ་ཆེ་དེའི་ཐོག་ལ་ཡ་ཅིག་རྒྱས་པ་ཅིག་ང་ཚོ་ལ་གསུང་རོགས་ཞུ། ད་གཙོ་བོ་དེ་གལ་ཆེན་པོ་ག་འདྲ་ཞིག་གཟིགས་ཡིན་ན། ད་ང་དང་པོ་ཁོར་ཡུག་གི་སྐོར་ལ་དོ་སྣང་བྱུང་ས་དེ། ང་ལོ་22་ཀྱི་སྐབས་ལ་དེ་ནི་ང་རང་ཚོ་གི་བོད་ནས་གདན་ས་གི་ད་དཔལ་སྤུངས་གདན་ས་ལ་ཡན་ལག་མང་པོ་ཞེ་དྲག་རེད། དེའི་གི་ནང་ནས་དེ་ནི་བཀའ་བརྒྱུད་ཆུང་བརྒྱད་ཀྱི་ནང་ནས་ད་ལྟ་ཡེར་པ་བཀའ་བརྒྱུད། གླིང་གེ་སར་རྒྱལ་པོའི་གི་དབུ་བླ་རེད། ཨ་ནི་དེ་ནས་གི་ཕེབས་པའི་གི་བླ་མ་གཅིག་དེ་ནས་ད་སྒྲུབ་དཔོན་བདེ་ཆེན་ཞུ་མཁན་ཅིག་བྱུང་བ་རེད། དེ་ང་རང་གི་རྩ་བའི་བླ་མ་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་ལ་དད་པ་ཆེན་པོ་བྱས་ནས་ཁོ་རང་ཕ་ཡུལ་ནས་ཡར་ཕྱག་ཕུལ་ནས་ལྷ་ས་ལ་ཕེབས། ལྷ་ས་ནས་བྱས་ནས་མཚུར་ཕུ་ལ་ཕེབས། སྒྲུབ་ཁང་ལ་བཞུགས། དེ་འདྲ་བྱས་ནས་བླ་མ་ཡག་པོ་ཞེ་པོ་ཅིག་བྱུང་བ་རེད། ཁོ་རང་གིས་ལ་དྭགས་ལ་དགོན་པ་ཅིག་བསྐྱོན་ཡོད་རེད། དེའི་གི་མཚན་ལ་དེ་ནི་ཐུབ་བསྟན་ཆོས་གླིང་ཟེར་བཏགས་ཡོད་རེད། ཐུབ་བསྟན་ཆོས་འཁོར་གླིང་ཟེར། ད་དེ་གདན་ས་དཔལ་སྤུངས་བོད་ལ་དཔལ་སྤུངས་ཡོད་རེད་བ། དེའི་གི་མཚན་ལ་ཡང་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་རེད། འདི་ན་ལ་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་རེད། དེ་འདྲ་བྱེད་དུས་ཨ་ནི་ཁོ་རང་གིས་ད་ང་ཡར་གདན་འདྲེན་ཞུས་བྱས། སྐད་བཏང་བྱས་ཟེར་དགོས་མ་རེད། ད་གདན་འདྲེན་ཞུ་ཟེར་དགོས་མ་རེད། ག་འདྲ་རེད་གོ། ད་འདུག་སེ་ནས་ཡར་ཕྱིན། ཨ་ནི་མི་མང་ཚོ་དང་གང་ག་གི་ཞེ་པོ་ཅིག་དགའ་པོ་བྱས། ཨ་ནི་ལ་དྭགས་མི་མང་རེད། ཨ་ནི་བོད་རིགས་ཡ་གི་སྐྱབས་བཅོལ་མི་མང་ཞེ་དྲག་མང་པོ་རེད། བྱང་ཐང་དུ་བ་ལ་ཁོང་ཚོས་གི་འདུག་སེ་ཕྱིན་ནས་བྱེད་དུས་ཨ་ནི་ང་རྟ་ཞོན་ནས་འགྲོ་གི་ཡོད་རེད། ད་དེ་དུས་མོ་ཊ་ལམ་ཡག་པོ་ཡོད་མ་རེད། རྟ་ཞོན་ནས་ཟླ་བ་མང་པོ་འགྲོ། གྲོང་པ་ནས་གྲོང་པ་ལ་འགྲོ། འབྲོག་པ་ནས་འབྲོག་པ་ལ་འགྲོ། ཁོ་རང་ཚོ་ག་རེ་དགོས་པ་དེ་བྱེད་དུས་ཨ་ནི་ངས་གི་དེ་དུས་ག་པ་ག་ས་ལ་ར་ལུག་ཤི་བསྡད་ཆོག་དེ་འདྲས་རྡོ་གི་རྩིག་པ་དེ་འདྲས་ཀྱི་ནང་ལ་ཁོང་ཚོ་འབྲོག་པ་བསྡད་ས་དེ་འདྲའི་ནང་ནས་ར་ལུག་ཤི་བསྡད་ཆོག་དེ་འདྲས་ཞེ་དྲག་མང་པོ་མཐོང་སོང་། དེ་འདྲས་ཡིན་དུས་ཁྱད་མཚར་ད་ཅིག་ཅིག་ཆགས་ཀྱི་ཡོད་ས་རེད། གནམ་གཤིས་དང་དེ་འདྲའི་ཐོག་ནས་ཅིག་མ་འདྲ་བ་ཅིག་འགྱུར་བ་ཅིག་འགྲོ་གི་ཡོད་ས་རེད་བསམ་བྱས་ནས་ཨ་ནི་ཁོང་ཚོ་ལ་སྐད་ཆ་བཤད་དེ་འདྲས་བྱས། ད་ལོ་གཉིས་གསུམ་ཅིག་བསྡད་པ་རེད། དེའི་སྐབས་ལ་ད་ཇུས་གཏོགས་མེད་པའི་ཇུས་གཏོགས་དང་མ་རེད་པ། དེ་ཡིན་ན་ཡང་ད་ང་བླ་མ་རེད། ཆོས་བཤད་ཡ་དེ་འདྲས་མ་གཏོགས་དེ་ནི་གཞན་ཇུས་གཏོགས་མེད་པའི་བཟོ་འདྲ་པོ་ཅིག་ཧ་ལམ་ཆགས་ཀྱི་འདུག་སྟེ། ད་དེ་རང་བཞིན་གྱི་དེ་ན་སླེབས་པ་རེད། ད་སེམས་ཅན་ལ་ཕན་ཐོགས་ལྟ་ཡ་དེ་བླ་མའི་ཇུས་གཏོགས་གཅིག་ཆགས་ཀྱི་ཡོད་རེད་པ། ཨ་ནི་ང་ད་77ཚ་ནི་ལ་དྭགས་ལ་ཡང་འགྲོ་ཐུབ་ཡོད་མ་རེད། དེ་ང་1979ནས་ཨ་ནི་འཛམ་བུ་གླིང་བསྐོར་ནས་ཆོས་བཤད་ནས་འགྲོ་ཡག་འགོ་ཚུགས་པ་རེད་བ། དེ་བྱེད་དུས་ཨ་ནི་ག་པ་ག་ས་ལ་འགྲོ་དུས་ཨ་ནི་གཅིག་ཨེགས་པོ་ཇར་ཟེར་དགོས་རེད་བ། ད་ཕ་གི་ལ་མིག་མཐོང་དེ་འདྲའི་ཉམས་མྱོང་མང་ཙམ་ཅིག་བྱུང་དུས་ཨ་ནི་ད་འདིའི་ཐོག་ལ་དོ་སྣང་ཞེ་པོ་བྱས་ནས་སྐད་ཆ་བཤད་ཀྱི་བསྡད་པ་རེད། ག་པ་ཡིན་ན་ཡང་བཤད་ཀྱི་བསྡད་པ་རེད། དེ་ནས་དེ་གི་མ་ཚད་ནས་ཆོས་ལུགས་ཀྱི་ཐོག་འདི་ན་ལ་ད་སྤྱི་བཏང་གི་ད་ཆོས་ལུགས་ཀྱི་ཐོག་ལ་དེ་ནས་ག་པ་ག་ས་ལ་འགྲོ་དུས་དེ་ནས་བླ་མ་དེ་འདྲའི་མང་པོ། བླ་མ་ཟེར་དགོས་མ་རེད་པས། ད་ཡེ་ཤུ་གི་སློབ་དཔོན་རེད་པ། པི་རི་སི་ཊི། པ་ཏི་རི་དེ་འདྲའི་མང་པོ་ཐུག་གི་འདུག་དེ་ག་ནང་བཞིན་གྱི་ད་ཇུ་དེ་ཨི་ཛམ་ད་ག་པ་ག་ས་གི་ཐུག་གི་འདུག་དེ་ནང་པ་ད་ང་རང་ཚོ་ཉན་ཐོས་ཐེག་པ་གི་ཐེག་པ་ཆེན་པོ་གི་མང་པོ་མཇལ་སོང་། ད་ང་ཚོ་གང་གི་སྐད་ཆ་བཤད་དེ་འདྲ་བྱེད་དུས་ད་ཅིག་ཡག་པོ་ཅིག་ཐབས་ཤེས་ཅིག་དགོས་ས་རེད། མ་བྱས་ན་མ་འོངས་པ་ལ་ཡག་པོ་ཡོང་ས་མ་རེད། ག་རེ་ཟེར་ན་ཆོས་ལུགས་ཚང་མ་སོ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 ་གི་ཆོས་ལུགས་དེ་ལ་དེ་ནི་དད་པ་ཡོད་རེད། ཡིད་ཆེས་ཡོད་རེད། དེ་དད་པ་དེ་ཡིད་ཆེས་དེ་ཨ་ནི་ཅིག་ཁ་ཕོ་རུ་འདྲ་བོ་ཅིག་ཅིག་ཞེན་ཁོག་འདྲ་བོ་ཅིག་དེ་འདྲས་ཅིག་ཆགས་སོང་ཡིན་ན་ཨ་ནི་ཁོ་གདོང་ཐུག་རྒྱག་ཡག་གི་ཉེན་ཁ་འདུག་བ། དེ་ཡིན་དུས་ཨ་ནི་ཆོས་ལ་བརྟེན་ནས་གནོད་སྐྱེལ་ས་རེད་བསམ་བྱས་ནས་ཨ་ནི་ཁོ་རང་ཚོ་དང་སྐད་ཆ་མང་པོ་བྱས་ནས་མཐའ་མ་ལ་ངེད་ཀྱི་དེ་ནི་བྱམས་པའི་གི་སློབ་གླིང་ཟེར་མཁན་ཅིག་ད་སློབ་གླིང་ཟེར་ནས་ས་ཆ་དང་དེ་འདྲ་ད་ཡོད་མ་རེད་དེ། ག་པ་ཡིན་ན་ཡང་ཚུགས་བྱས་ནས་ཨ་ནི་དེ་ན་ལ་དེ་ནི་ཆོས་ལུགས་ད་སྣ་ཚོགས་པའི་གི་སློབ་དཔོན་དེ་ཚོ་གདན་འདྲེན་ཞུས་བྱས་ནས་ཟླ་བ་3་ཙམ་དེ་འདྲ་ལ་པྲོ་གྲམ་བཟོས་ནས་བཤད་ཡག་གི་གཙོ་བོ་དེ་མའི་ཏྲི་ཟེར། བྱམས་པ། བྱམས་པ་དང་སྙིང་རྗེ་དེ་རང་ལ་གཞི་བཞག་དེ་མ་གཏོགས་བཤད་བསྡད་ན་ཨ་ནི་ཁུངས་འཁྱོལ་ཡ་ཡོད་མ་རེད་པ། བྱམས་པ་དང་སྙིང་རྗེ་གི་སྒང་ནས་བཤད་པ་ཡིན་ན་དེ་ནི་ཆོས་ལུགས་སུ་གི་བྱམས་པ་དང་སྙིང་རྗེ་གི་སྒོ་ནས་བཤད་པ་ཡིན་ན་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོང་གི་རེད་མ་གཏོགས་ཁོ་རང་རྩ་བའི་གི་ཐོག་ལ་མ་མཐུན་པ་ཅི་ཡང་ཡོང་གི་མ་རེད་པ། དེ་བྱས་ན་འདུག་སེ་བྱས་ན་དང་པོ་ཧ་ཝ་ཡི་ནས་འགོ་བཙུགས། དེ་ནས་སན་ཕ་རན་སིས་ཀོ་ལ་བྱས། དེ་ནས་པེ་རི་སི་ལ་བྱས། དེ་འདྲ་བྱས་པ་ཡིན། དེ་ནས་ད་འཛམ་གླིང་ཞི་བདེ་གི་སྐོར་དེ་ཚོའི་ཐོག་ལ་ད་ང་རང་གིས་སྔོན་མ་ནས་དེ་ནས་བསམ་བློ་མང་པོ་འཁོར་བ་རེད། སྐད་ཆ་མང་པོ་བྱུང་བ་རེད། ངེད་ཀྱིས་ཨེག་ཊིབ་པི་སི་ཟེར་གྱི་ཡོད་རེད། གང་རེད་ཟེར་ན། སྤུ་གུ་ཆུང་ཆུང་སྐབས་ནས་ཡར་ནས་བསླབ་སྦྱོང་སྤྲད་ཡོང་དུས་ནས་སྤུ་གུ་ཆུང་ཆུང་སྐྱེས་ནས་བཟུང་སྟེ་ལོ་8་ཀྱི་བར་དུ་ལ་ཕ་མ་གིས་བསླབ་སྦྱོང་སྤྲད་དགོས་རེད་པ། དེ་ཡིན་དུས་ཕ་མ་དེ་ལ་བྱམས་པ་དང་སྙིང་རྗེ་གཞན་ཕན་དེ་འདྲའི་གི་བསམ་བློ་ཡག་པོ་ཅིག་ཡོད་པ་ཅིག་བྱས་ནས་དེ་གི་སྤུ་གུ་དེ་ལ་དེ་ནི་ཤུགས་རྐྱེན་ཅིག་ཐེབས་པ་ཡིན་ན་དེ་ཁོ་གཞི་ཁོ་རང་ཡག་པོ་ཆགས་ཚར་བ་རེད་པ། དེ་ནས་ལོ་8་ནས་ལོ་16་བར་དུ་ལ་ད་ཁོ་ཏོག་ཙམ་ཡ་ཁོ་ཡིན་བསམ་བསམ་ཅིག་ཆགས་ཀྱི་ཡོད་རེད་པ། གཟུགས་པོ་དེ་ཚོ་ཡ་ཚད་རྫོགས། ཕ་མའི་ཁ་ལ་ཉན་ལ་མ་ཉན་ལ་བྱས་དེ་འདྲ་རེད་པ། ཡིན་ན་ཡང་ད་དུང་ཡང་སློབ་གྲྭ་ལ་འགྲོ་གི་ཡོད་རེད་པ། དེའི་སྐབས་ལ་ཡང་བསྐྱར་ཡང་བསྐྱར་ལ་ཨ་ནི་ཕ་གི་ལ་རི་པིཊ་བྱས་ནས་རེད་པ། དེ་འདྲ་བྱས་ཡོང་དུས་སྐབས་སུ་ལ་ད་དེ་ཡང་གཏིང་ལ་རྒྱ་ཆེན་པོ་ཅིག་འཛུལ་འགྲོ་གི་རེད་པ། ད་ལོ་16་གི་རྗེས་ལ་ད་ང་སུ་གང་ནས་ཉན་དགོས་མེད་བསམ་བསམ་ཅིག་ཆགས་ཀྱི་རེད་པ། དེ་ཆགས་པའི་སྐབས་སུ་ད་ཁོ་ཉམས་མྱོང་བསགས་ཡ་རེད་པ། ཉམས་མྱོང་བསགས་དུས་ད་ཁོར་ཡུག་དེ་གལ་ཆེན་པོ་རེད་པ། དེ་ནས་ཁོར་ཡུག་ཡག་པོ་ཅིག་གི་ནང་ལ་ཁོ་རང་ཉམས་མྱོང་བསགས་པ་ཡིན་ན་མི་སྡུག་ག་རྩ་ལ་སྤྱོད་པ་སྡུག་ག་ལོག་གི་རེད། མི་ཡག་ག་རྩ་ལ་སྤྱོད་པ་ཡག་ག་ལོག་གི་རེད། མི་ལ་ཡག་སྡུག་ཡོད་མ་རེད་དེ། ཡིན་ན་ཡང་ཁོར་ཡུག་ཡག་སྡུག་ལ་བརྟེན་ནས་མི་ཡག་སྡུག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཆགས་དུས་དེ་ནི་ད་དེ་གི་རྗེས་རྗེས་བྱས་པ་གཅིག་གི་གསུམ་དེ་གི་རིམ་པ་དེ་གལ་ཆེན་པོ་ཅིག་འདུག་བསམ་པ་གཅིག་དང་། དེ་སྤྱི་བཏང་གི་ཤེས་ཡོན་དང་ད་གང་གའི་གི་ཐོག་ལ་དེ་ནི་up to date་བྱེད་དགོས་ཀྱི་འདུག་ཟེར་ན་དེ་ལ་active peace། དེ་ནི་འཛམ་བུ་གླིང་གནས་སྐོར་ཅིག་བྱས་ན་སྐོར་ར་ཅིག་ཕྱིན་པ་ཡིན། ད་Pilgrimage for Active Peace། དེ་ལ་གོང་ས་སྐྱབས་མགོན་ཆེན་པོ་ཐེངས་མ་གཉིས་སྐྱབས་འཇུག་གནང་སོང་། དེ་སན་ཕ་རན་སིས་ཀོ་ལ་ཕེབས་པ་རེད། དེ་ཞི་བདེ་གི་གཟེངས་རྟགས་ཕ་གི་ལ་ད་ཕུལ་ཡག་གི་ཐག་ཆོད་ནས་ཁྱབ་བསྒྲགས་བཏང་ཚར་ནས་ཉི་མ་དྲུག་གི་རྗེས་ལ་དེ་ནི་དེ་Pilgrimage for Active Peace San Francisco དེ་དུས་ཚོད་ཏག་ཏག་འཁེལ་སོང་། དཔེ་མ་ཚད་རྟེན་འབྲེལ་ཆེན་པོ་བྱུང་། ཨ་ནི་སྐུ་མདུན་ད་ལྡི་ལི་གི་མཛད་སྒོ་དེ་དེ་ནི་མ་གི་ལ་ལྡི་ལི་ལ་བྱས་པ་རེད། རྒྱ་གར་གྱི་ཆོས་ལུགས་ཆེན་པོ་10་གི་བླ་མ་ཆེ་ཤོས་ཚང་མ་ཕེབས་ཡོད་རེད། ཤང་ཀར་ཨ་ཅར་ཡ་དང་མུ་ནི་སུ་ཤིལ་ཀུ་མར་དང་མོ་ལ་ན་ཨབ་དུལ་ཀ་རིམ་པ་རེག་དང་ཨ་ནི་བྷ་བྷ་བིར་ས་སིང་དང་ཨ་ནི་ད་ཤང་ཀར་ཨ་ཅར་ཡ་ཞུ་ཡིན་པ། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་དང་ཚང་མ་ཕེབས་ནས་མཛད་སྒོ་ཉི་མ་གསུམ་བྱས་པ་རེད། འོ་ད་ནུས་པ་ཐོན་ཡ་ད་ཁག་པོ་འདུག་སྟེ་ཏོག་ཙམ་ཏོག་ཙམ་གི་ཅིག་ཤུགས་རྐྱེན་ད་ཏན་ཏན་འགྲོ་གི་ཡོད་ས་རེད། Active Peace, One World, One Humanity། ལགས་སོ། གོང་ལ་རིན་པོ་ཆེ་ད་སྐུ་སྒེར་གྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་ཆ་ནས་མཛད་རྗེས་མང་དག་ཞིག་བསྐྱངས་གནང་ཤག་དེ་ཚང་མར་དུ་བལྟས་པ་ཡིན་ན་གོང་ས་མཆོག་གི་རླབས་ཆེན་གྱི་དགོངས་བཞེད་དང་ཐད་ཀར་འབྲེལ་བ་ཆགས་བསྡད་ཤག་རིན་པོ་ཆེ། དེ་འདྲ་སོང་ཙང་ད་མཛད་འཕྲིན་དེ་འདྲའི་བསྐྱངས་པའི་སྐབས་ལ་ཡ་སྐུ་ངལ་ཆེ་ཤོས་ཤིག་ག་འདྲ་རུ་འཕྲད་ཡིན་ན། སྐུ་ངལ་ཆེ་བ་དེ་འདྲ་བྱུང་ཡིན་ན། ད་དཀའ་ལས་ཆེ་ཤོས་ཟེར་མཁན་དེ་གཞན་ད་གང་ད་འཕྲད་ཟེར་ན་ལབ་ཤེས་ཡ་མི་འདུག་ག་རེ་ཟེར་ན་དེ་ནི་ཅིག་མར་གཏོར་བཤིག་བཏང་ཡག་གི་ལས་ཀ་ཅིག་བྱས་པ་ཡིན་ན་དཀའ་ངལ་གང་ཡོད་མ་རེད། རེད་པ། དེ་ཅིག་ཡག་ཅིག་ཡག་པོ་ཅིག་བཟོ་དགོས་ན་དེ་ནི་དཀའ་ལས་ཡོད་རེད། ད་དེ་དཔེ་ཅིག་དཔེ་བཞག་པ་ཡིན་ན་ཁང་པ་ཅིག་བཟོ་བ་ཡིན་ན། ད་དང་པོ་རྨང་བརྐོ་དགོས་ཀྱི་རེད། རྩིག་པ་རྒྱབ་དགོས་ཀྱི་རེད། ག་རེ་ག་རེ་བྱེད་དགོས་རེད་བ། མར་བཤིག་དགོས་ན་ད་ཐོ་བ་ཆེན་པོ་ཅིག་འཁྱེར་ནས་ཡར་གཞུས་མར་གཞུས་བྱས་ན་ཁོ་ཞིག་འགྲོ་གི་རེད་བ། དེ་བཟོ་འདྲ་པོ་ཅིག་ཡག་པོ་ཅིག་བཟོ་དགོས་དུས་དེ་ལས་སླ་པོ་ཅིག་མ་རེད་དེ། དེ་ངས་དཀའ་ངལ་བརྩི་གི་མེད། དེ་ཁོ་རང་process་རེད་བ། དེ་ཁོ་རང་process་རེད། དེ་ནི་ད་ང་རང་ལ་ཕན་ཐོགས་ཆེ་ཤོས་དེ་ག་རེ་འདུག་ཟེར་ན། དེ་ནི་ང་རང་གི་འདུག་ཟེར་ནས་ཧུར་ཐག་བར་ཐག་བྱེད་བསྡད་པའི་སྐབས་སུ་ལ་དེ་ནི་ག་པར་ཡིན་ན་ཡང་རང་བཞིན་གྱིས་དེ་ནི་དེ་ལ་བློ་མཐུན་པ་དེ་འདྲས་ཡག་པོ་དེ་འདྲས་མང་པོ་ཅིག་རང་བཞིན་གྱིས་ཡོང་གི་འདུག་དེ་ནི་དེ་ལ་མཐུན་སྦྱོར་དེ་འདྲས་ཡང་རང་བཞིན་གྱིས་ཡོང་གི་འདུག་བར་ཆད་བྱེད་མཁན་ཡང་ཡོང་གི་རེད་བ། དེ་ཡིན་ན་ཡང་མཐུན་སྦྱོར་ཡང་རང་བཞིན་གྱིས་ཡོང་གི་འདུག་དེ་ནི་ད་ང་རང་གིས་ད་ང་རང་ཚོ་ང་རང་རྐྱང་པ་མ་རེད། བོད་མི་ཚང་མ་གི་དེ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་རེད། དེ་གི་ཚད་ཀྱི་མ་རེད། ང་རང་སྒེར་ལྟ་བུ་ཆ་བཞག་པ་ཡིན་ན། ང་རང་གི་སྡོམ་པ་ཞུ་ས། དབང་ཞུ་ས། ཁྲིད་ཞུ་ས། ད་མི་ཚེ་ཆ་ཚང་ལ་དེ་ནི་སོར་བྱང་སྔགས་གསུམ་གྱི་སྡོམ་པ་ཞུ་ས་རྩ་བའི་བླ་མ་དེ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ་རེད། དེ་ང་ལོ་གཅིག་དང་ཕྱེད་ཀ་གི་སྐབས་སུ་ལ་གོང་ས་སྐྱབས་མགོན་ཆེན་པོ་གི་སྐུ་མདུན་ལ་དེ་ནི་ང་སྤུ་གུ་ཆུང་ཆུང་རེད་བ། ཨ་ནི་རྒྱལ་བ་ཀརྨ་པ་གིས་ང་ལྕག་བྱས་ནས་བསྣམས་བྱས་ནས་གོང་ས་སྐུ་མདུན་ཆེན་པོ་སྐྱབས་མགོན་ཆེན་པོ་གི་བཞུགས་ཁྲི་གི་སྒང་ལ་ཡང་ལྕག་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གིས་ང་གི་སྐྲ་བཅད་གནང་བ་རེད། བཅད་ནས་ང་ལ་མིང་བཏགས་གནང་ཡོད། དེ་དུས་ང་ལོ་གཅིག་དང་ཕྱེད་ཀ་རེད། དེ་འདྲ་ཡིན་དུས་ག་ཚོད་ད་དེ་ནི་སྤྱིར་བཏང་གི་ད་ཚང་མ་ལ་འབྲེལ་བ་ཡོད་རེད། ང་རང་སྒེར་ལ་དེ་འདྲ་གི་བཀའ་དྲིན་ཆེན་པོ་འབྲེལ་བ་ཆེན་པོ་བསམ་གྱིས་མི་ཁྱབ་པ་ཡིན། རིན་པོ་ཆེ་གོང་ལ་ཡང་ད་ལྟ་རིན་པོ་ཆེ་མཆོག་དང་རྒྱལ་བ་ཀརྨ་པའི་བར་ལ་ཡང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་གསུངས་གནང་སོང་། དེའི་སྐོར་ལ་ཡང་ཞིབ་ཕྲ་ཞིག་གནང་རོགས་བྱེད་ཀྱི། ལྷག་པར་དུ་རྒྱལ་བ་ཀརྨ་པ་ལྟ་བུ་མཚོན་པ་ཡིན་ན་བོད་ཀྱི་ད་སྤྲུལ་སྐུ་ཡང་སྲིད་ཐོག་མ་དེ་ཡིན་ཟེར་བ་རིན་པོ་ཆེ་དེ་གལ་གནད་ཆེ། ད་དེ་སྤྱིར་བཏང་གི་རྒྱལ་བ་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་གི་ཁོ་རང་གི་གདན་ས་གི་ནང་ནས་དེ་ནས་ཀརྨ་དགོན་དེ་ཨ་ནི་སི་ཏུ་འགྲོ་མགོན་རས་ཆེན་ལ་གནང་བྱས་ནས་ད་དེ་གི་ད་བསྟན་པའི་བདག་པོ་ལ་མངའ་གསོལ་བྱས་ནས་བསྟན་པ་གཏད་པ་རེད་ཟེར་ངས་ལབ་པ་ཡིན་པ། འོ་དེ་གི་སྐབས་སུ་ནས་དེ་ནས་རྒྱལ་བ་ཀརྨ་པ་དང་པོ་དུས་གསུམ་མཁྱེན་པའི་གི་ཡང་སྲིད་གཉིས་པ་ཀརྨ་པཀྵི་འཁྲུངས་ཡ་ཡིན་པ་དེ་ཚང་མ་ལུང་བསྟན་ཡོད་རེད། ད་དེ་ནས་ནས་དབུ་ཚུགས་པ་རེད། དེ་ནས་ད་བོད་ཀྱི་སྤྲུལ་པའི་སྐུ། སྤྱིར་བཏང་གི་ད་སྤྲུལ་པའི་སྐུ་ཟེར་མཁན་དེ་ནང་པ་སངས་རྒྱས་པ་གི་ཁོ་རང་སྐྱེ་བ་སྔ་ཕྱི་ཡོད་པ་དེ་ཁོ་རང་རང་བཞིན་གྱི་རེད། སངས་རྒྱས་ལ་ཡང་སངས་རྒྱས་སྤྲུལ་པའི་སྐུ། སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཟེར་མཁན་དེ་ཚོ་ད་རང་བཞིན་གྱི་ཡོད་རེད་བ། ཡིན་ན་ཡང་ད་བླ་མ་གོང་མ་ཕར་ཞིང་ལ་ཕེབས་བྱས། ཨ་ནི་དེ་གི་ཡང་སྲིད་དེ་ཕེབས་བྱས། དེ་གི་བླ་མ་གོང་མའི་གི་སློབ་མ་དེ་ཚོ་སྐྱོང་། གདན་ས་དེ་ཚོ་སྐྱོང་། དེ་འདྲའི་གནང་ཡ་དེ་ཡོད་མ་རེད་བ། དེ་དང་པོ་དེ་ཀརྨ་པ་དུས་གསུམ་མཁྱེན་པ་གི་སྤྲུལ་སྐུ་ཀརྨ་པཀྵི་ནས་བྱུང་བ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ད་དེ་གི་འབྲེལ་བ་དེ་འདྲ་བྱུང་བསྡད་ཡོད་རེད། ད་དེ་ནས་མ་ཞུ་མ་དགོས་པ་ཅིག་ད་ཡུན་རིང་པོ་རེད་བ། དེ་ནི་ད་ང་རང་གི་ད་རྩ་བའི་བླ་མ་རྡོ་རྗེ་འཆང་ཀརྨ་པ་རང་བྱུང་རིག་པ་རྡོ་རྗེ་ལྟ་བུ་ཆ་བཞག་པ་ཡིན་ན། དེ་ནི་ཁོ་རང་གི་ངོས་འཛིན་གནང་ཡ་དེ་ནི་ཀརྨ་པ་མཁའ་ཁྱབ་རྡོ་རྗེ་སྐུ་ཕྲེང་15པ་དེ་གིས་ཨ་ནི་ལུང་བསྟན་གནང་པ་ལ་བརྟེན་ནས་ཨ་ནི་ངེད་ཀྱི་གོང་མ་ཟེར་དགོས་རེད་བ། ད་ཧམ་པ་ཆེན་པོ་འདྲ་པོ་ཆགས་འགྲོ་གི་འདུག་བ། དེ་ཡིན་ན་ཡང་ད་ཏཱའི་སི་ཏུ་སྐུ་ཕྲེང་ཀོན་ཏིང་ཏཱའི་སི་ཏུ་སྐུ་ཕྲེང་11པ་པདྨ་དབང་མཆོག་རྒྱལ་པོ་གིས་ཨ་ནི་ངོས་འཛིན་ཆ་ཚང་ཞུས་པ་རེད། ཞུས་ནས་ཨ་ནི་ཆ་ཚང་མ་དེ་འདུག་སེ་བྱས་ནས་ཞུ་དུས་ཨ་ནི་དེ་ནས་ཨ་ནི་ཁོང་གིས་ཁོང་ལ་རྩ་བའི་བླ་མ་ད་བཞག་གནང་གི་ཡོད་རེད། དེ་བྱས་ནས་ཨ་ནི་པདྨ་དབང་མཆོག་རྒྱལ་པོ་གི་ད་སྤྲུལ་སྐུ་ད་ང་ཡིན་པ་རེད་བ། འདུག་སེ་བྱས་ནས་དེ་འབྲེལ་བ་དེ་རྦད་དེ་ཁོ་རང་རྒྱུན་མ་ཆད་པ་དེ་འདྲ་ཞིག་ནས་ཡོད་བསྡད་པ་ཅིག་རེད། ལགས་སོ། རིན་པོ་ཆེ་ཉེ་ལམ་ཡང་རྣམ་པ་ཚོས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཨ་ནི་༸གོང་ས་མཆོག་ད་དགུང་ལོ་བགྲེས་པོ་ཞེ་པོ་ཆགས་འགྲོ་བ་རེད། དེ་ནས་བཟུང་རིན་པོ་ཆེ་དེའི་ཐོག་ལ་ཡང་དགོངས་ཚུལ་ག་རེ་ཅིག་བོད་མི་ཚོ་གིས་ད་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་ལ་ཡང་དམིགས་བསལ་གྱི་ཕྱག་ལས་སྒྲུབ་དགོས་དེ་འདྲའི་ག་འདྲ་འདྲ་ཅིག་དགོངས་ཚུལ་རེ་ཡོད་ན། ལགས་སོ། ཡིན་ད་ཡིན། ཡིན་ད་ཡིན། ད་དེ་ཁ་སང་རང་ངས་ཞུས་པ་ཡིན་འདི་ན། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་འཛམ་བུ་གླིང་གི་བླ་མ་རེད། བོད་ཀྱི་བླ་མ་དེ་ཡིན་ད་ཡིན། ང་ཚོ་བོད་ཀྱི་དེ་ནི་ད་ཁོག་པའི་གི་སྙིང་ལྟ་བུ། དཔྲལ་བའི་གི་མིག་ལྟ་བུ་རེད་བ། ཡིན་ན་ཡང་འཛམ་བུ་གླིང་གི་བླ་མ་རེད། འཛམ་གླིང་ཞི་བདེའི་དེད་དཔོན་རེད། དེ་ནི་ཁོང་རང་གིས་ཞལ་བཞེས་གནང་ནས་དགུང་ལོ་113བཞུགས་ཀྱི་ཡིན་གསུངས་ནས་ཞལ་བཞེས་ཐེངས་གཅིག་མ་རེད། ཐེངས་མང་པོ་གནང་ཚར་བ་རེད། དེ་ཡིན་དུས་སྐབས་སུ་ལ་དེ་ནི་དེ་གི་རྟེན་འབྲེལ་མ་ནོར་བ་ཅིག་ང་ཚོས་ཀྱི་བྱེད་དགོས་ཀྱི་རེད། རེད་བ། དེ་གསུང་གི་གསུང་གི་ལ་རྟེན་འབྲེལ་ནོར་ཉན་གྱི་མ་རེད། ངས་དེ་ཞུས་པ་ཡིན། ག་རེ་རེད་ཟེར་ན། དེ་ནི་རྟེན་འབྲེལ་ཟེར་མཁན་དེ་ཧ་ཅང་གི་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ད་ང་ཚོས་ཀྱི་བརྟན་བཞུགས་ད་ཕུལ་དགོས་ཀྱི་རེད། དེ་ནི་བརྟན་བཞུགས་ཚང་མ་གི་དེ་ནི་དམིགས་བསལ་དམིགས་བསལ་བྱས་ནས་ཕུལ་གནང་མཁན་ཡོད་རེད། དེ་ནི་སྤྱི་ཡོངས་ཀྱི་བྱས་ནས་ཕུལ་གནང་མཁན་ཡོད་རེད། ང་ཚོ་འདྲ་པོ་ཡིན་ན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་ལ་སྔོན་མ་འདིའི་གདན་ས་ལ་ཕེབས་པའི་སྐབས་སུ་ལ་འདི་ན་ལ་ཞབས་སོར་འཁོད་པའི་སྐབས་སུ་ལ་དེ་ནི་ཡང་ཡང་དུ་ལ་བཀའ་དབང་དང་དེ་ནི་དེ་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གི་ལམ་རིམ་གྱི་བསྡུས་དོན་ཅིག་སྐྱབས་འཇུག་ཞུས་པ་ཡིན། ཨ་ནི་ད་དེའི་རྗེས་ལ་ཀོ་རོ་ན་དང་དེ་འདྲ་བྱས་ནས་ཨ་ནི་དེ་ནི་སེམས་ཐག་རེད་བ་ཡོང་ཡ་ཡོད་མ་རེད་བ། དེ་ནི་ཉེ་ཆར་ལ་སྐུ་མདུན་གྱིས་ཨ་ནི་མར་བཀའ་གནང་བྱས་ནས་ད་དུས་ཚོད་འདི་འདྲ་ཅིག་ལ་གནང་གི་ཡིན་ཟེར་བྱས་ནས་བཞུགས་སྒར་ལ་གནང་གི་ཡིན་ཟེར་བྱས་ནས་བཀའ་གནང་ནས་ང་ཚོ་དཔེ་མ་སྲིད་བསོད་ནམས་ཆེན་པོ་བྱུང་བ་རེད། དེ་བྱས་ན་ཨ་ནི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ། དེ་ནི་དེ་གི་དེ་ནི་བཀའ་དབང་རྒྱས་ཤིང་རྒྱས་པ་སྟ་གོན་དང་དངོས་གཞི་གཉིས་གནང་། དེ་ནི་རྗེ་ཡི་ལམ་རིམ་བསྡུས་དོན་ལྗགས་ལུང་གནང་། བཀའ་ཁྲིད་གནང་། དེ་འདྲ་གནང་དུས་ཨ་ནི་ང་ཚོའི་གི་ཐོག་ནས་ད་སྤྱིར་བཏང་གི་འཛམ་བུ་གླིང་ཆ་ཚང་དེ་རིན་པོ་ཆེ་སྣ་བདུན་གྱིས་བཀང་ནས་ཕུལ་ན་ཡང་དེ་གི་བཀའ་དྲིན་དེ་ལྟར་གསོ་གི་མ་རེད་བ། ཡིན་ན་ཡང་ད་མཚོན་བྱེད་ཙམ་ཅིག་ལ་དེ་ནི་སྐུ་ཚེ་དགུང་ལོ་113བཞུགས་པའི་གི་ཞལ་བཞེས་གནང་བ་དེ་གི་རྟེན་འབྲེལ་མཚོན་བྱེད་ལ། དེ་ནི་ཚེ་ལྷ་རྣམ་གསུམ་གཅིག་ལ་བསྡུས་བཞག་པའི་གི་སྐུ། དེ་ནི་113དེ་རྟེན་འབྲེལ་གྱི་ཡ་གཙོ་བོ་བྱས་ནས་ཕུལ། ད་དེའི་གི་ཆ་ལ་དེ་ནི་ད་དཔེ་ཆ་དང་དེ་ནི་ད་གཞན་དག་འབུལ་ཡ་ག་རེ་ཡོད་པ་གང་ག་ཕུལ་དགོས་ཀྱི་རེད་བ། དེ་འདི་སྐུ་གཅིག་འདི་ཡོད་འདི། འདི་ན། ཚེ་ལྷ་མ་རེད། ཚེ་ལྷ་རྣམ་གསུམ། འདུག་བ། འོ་འདི་རྒྱབ་ལོགས་ལ་གཟུངས་སྔགས་ཡོད་རེད། ནང་ལ་གཟུངས་ཕུལ་ཡོད་རེད། དེ་འདྲ་ཅིག་འདི་འདྲ་པོ་ཅིག་གི་113དེ་དེ་ནི་ད་སྐུ་ཚེ་དགུང་ལོ་113བཞུགས་པའི་གི་ཞལ་བཞེས་གནང་བ་དེ་ལ་བཀའ་དྲིན་ཆེ་བཞུགས་རོགས་གྱིས་ཟེར་ནས་ཞུ་ཡག་གི་དེ་རྟེན་འབྲེལ་བྱས་ནས་ཕུལ་བ་ཡིན། ལགས་སོ། རིན་པོ་ཆེ་དུས་ཚོད་རྐྱེན་པས་ངས་མཐའ་མའི་བཀའ་འདྲི་ཞུ་ཆོག་པ་བྱེད། ཨ་ནི་ཁ་སང་བརྟན་བཞུགས་ལ་ཡང་ང་ཚོས་བཅར་འདྲི་ཞུ་བའི་སྐབས་ལ་ཡང་། ཧི་མ་ལ་ཡའི་རི་རྒྱུད་ནས་མང་དག་ཞེ་པོ་ཞིག་ཕེབས་ཤག་ལྷག་པར་དུ་ཁུ་ནུ་ཁུལ་ནས་ཡང་ མང་པོ་ཞིག་ཕེབས་གནང་ཤག་ཁོ་ཚོས་གཙོ་བོ་དེ་གཟིགས་འདུག་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ནི་ད་རེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བརྟན་བཞུགས་དེ་ལ་ཡ་བཅར་ཐུབ་སོང་དེ་འདྲ་གསུངས་འདུག་དེ་འདྲ་ཟེར་དུས་ཙམ་པ་ད་དེ་ཚོ་ལ་མ་གཞི་བལྟས་པ་ཡིན་ན་རིན་པོ་ཆེ་གིས་ཧི་མ་ལ་ཡའི་རི་རྒྱུད་དེ་ཡང་གལ་ཆེན་པོ་ཅིག་ཞེ་པོ་ཅིག་གཟིགས་གནང་གི་ཡོད་ས་རེད། ལྷག་པར་དུ་གོང་ས་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་དེ་ནང་ཆོས་ལ་སློབ་གཉེར་བྱ་ཡ་གལ་ཆེན་པོ་ཡོད་ད་བོད་ཡིག་ལ་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་དེ་འདྲ་ཅིག་བཀའ་གནང་གི་ཡོད་རེད། རིན་པོ་ཆེ་དེ་ཐོག་ལ་ཡང་རིན་པོ་ཆེ་ཐོག་ནས་ཅིག་གལ་ཆེན་པོ་ག་འདྲ་རུ་ཅིག་གཟིགས་དགོས་རྒྱུ་མཚན་ག་རེ་རེད་མེད་དེ་ཅིག་གསུངས། ད་སྤྱིར་བཏང་གི་གོང་ས་སྐྱབས་མགོན་ཆེན་པོ་གིས་གསུངས་བཞག་པ་དེ་རང་རེད། གལ་ཆེན་པོ་ཡིན་དང་ཡིན་རེད་བ། ཡིན་ན་ཡང་ངས་ཀྱི་ཆེད་མངགས་ཀྱི་ཧི་མ་ལ་ཡའི་གི་དེ་ནི་ད་མི་རིགས་དང་ས་ཕྱོགས་དང་དེ་ཚོ་གང་ག་ལ་རིག་པ་བསྒྲིམས་བྱས་ནས་ཅིག་ལས་བསྡད་ཆོག་དེ་འདྲའི་དམིགས་བསལ་མེད། ཆེད་མངགས་ཀྱི། ཡིན་ན་ཡང་ད་ལས་དང་སྨོན་ལམ་འདྲ་པོ་ཅིག་གིས་ག་ལ་གང་འཚམ་གྱི་རང་བཞིན་གྱིས་བྱུང་བ་རེད། ད་དཔེ་ཆ་བཞག་པ་ཡིན་ན། དེ་ནི་ང་དང་པོ་བོད་ནས་ཚུར་ལ་ད་དེ་ནི་བྲོས་ཡོང་པའི་གི་སྐབས་སུ་ལ། རེད་པ། དེ་ནི་སྐྱབས་བཅོལ་ཡོང་པའི་སྐབས་སུ་ལ། དེ་ནི་ང་ད་ལོ་5་ཙམ་ཅིག་མ་གཏོགས་རེད་ཡོད་མ་རེད་དེ། ཁོང་རྣམ་པ་སྐུ་བགྲེས་པ་རྣམ་པ་ཚོས་ཀྱིས་ང་བསྣམས་བྱས་ནས་ཕེབས་ཡོང་དུས་གདན་ས་དཔལ་སྤུངས་ནས་ཤར་རྒྱག་གི་ལྷ་ས་བྱས། ལྷ་ས་ནས་བྱས་ནས་འབྲུག་ལ་ཁ་གཏད་ནས་ཕེབས་པ་རེད། དེ་ག་རེ་རེད་ཟེར་ན། དེ་ནི་འབྲུག་ཆོས་ལྡན་རྒྱལ་ཁབ་དང་དེ་ནི་ཏཱའི་སི་ཏུ་སྐུ་ཕྲེང་གོང་མ་ཚོ་གི་བར་དག་ལ་ཧ་ཅང་གི་འབྲེལ་བ་ཆེན་པོ་རེད། དེ་ནང་ནས་སི་ཏུ་པཎ་ཆེན་དང་ཧ་ཅང་གི་འབྲེལ་བ་ཆེན་པོ་རེད། དེ་ནི་ད་ལྟ་དེ་ནི་ད་ཁོ་རང་ཚོ་འདུག་སེ་བྱས་ནས་དེ་ན་ཁ་གཏད་ནས་ཕེབས་པ་རེད། ལོ་གཅིག་དང་ཕྱེད་ཀ་འགོར་བ་རེད་ལམ་ཁ་ལ། མ་གི་ལ་དམག་འཛིང་གི་ཡོད་རེད་བ། དེ་བྱས་ནས་ཤ་ར་མ་ར་འགྲོ་ཡ་ཡོད་མ་རེད་བ། ད་དེ་1958་ལ་འགོ་བཙུགས་ནས་ཡོང་ནས་1959་གི་འགོ་ལ་དེ་ནི་སླེབས་པ་རེད་འབྲུག་ལ། ད་ཁོ་རང་ཚོའི་རེ་བ་ལ་ད་ཕ་གི་ལ་བསྡད། ཨ་ནི་བོད་ལ་གང་ག་ཕར་ཁྲིག་ཁྲིག་བྱས་ནས་ཕར་ལོག་ཡག་གི་བསམ་བློ་རེད་བ། རེད་འདུག་བ། དེ་ནས་ང་ཚོ་ཕ་གི་ལ་ཡོད་བསྡད་པའི་སྐབས་སུ་ལ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་རྒྱལ་བ་ཐམས་ཅད་མཁྱེན་པ་དེ་ནི་རྒྱ་གར་ལ་སྐྱབས་བཅོལ་ལ་ཕེབས་པའི་གི་གནས་ཚུལ་དུ་གོ་ཡོང་དུས་ཨ་ནི་ཁོ་རང་ཚོ་གི་ད་ཕར་ལམ་སང་ལོག་ཡག་གི་གོ་སྐབས་མེད་པ་དེ་མགོ་ཚོས་བྱས་ནས་དེ་ནི་འབྲུག་རྒྱལ་པོ་ད་སྐུ་འཁོར་རྣམ་པ་ཚོ་དང་དེ་ག་ནང་བཞིན་གྱི་དེ་ནི་འབྲུག་རྒྱལ་ཁབ་ལ་ཡ་ཞུ་བྱས་ནས་ཁོ་རང་ཚོས་རོགས་པ་གནང་བྱས་ནས་ད་དེ་དུས་ལམ་དཀའ་ལས་ཁག་པོ་རེད། དེ་ནི་རྟ་ཞོན་དེ་འདྲ་བྱས་ནས་འགྲོ་དགོས་རེད། དེ་འདྲ་བྱས་ནས་ཤ་རེ་མ་བྱས་ན་ཨ་ནི་རྒྱ་གར་ལ་ཡོང་བྱས་ནས་དེ་ནི་རྒྱ་གར་ལ་སྐྱབས་བཅོལ་ལ་ཡོང་པ་རེད། སྐུ་མདུན་སྤྱི་ཟླ་3་པ་ནང་ནས་ཕེབས་པ་ཡིན་ས་རེད། ང་ཚོ་སྤྱི་ཟླ་5་པ་འདྲ་ཅིག་མེད་འགྲོ། དེ་འདྲའི་ཅིག་ལ་རྒྱ་གར་ལ་སླེབས་སོང་། འོ་དེ་རེད། དེ་འདྲའི་བྱེད་དུས་སྐབས་སུ་ད་དེ་རང་བཞིན་གྱི་དེ་ནང་ལ་འབྲེལ་བ་ཅིག་རེད་འདུག་བ། དེ་ནས་ང་ལ་དྭགས་ལ་འབྲེལ་བ་ད་དེ་འདྲ་རེད་བ་རེད་བ། དེ་ནས་འབྲས་ལྗོངས་ལྟ་བུ་ཆ་བཞག་པ་ཡིན་ན་ཡང་ཆོས་ཀྱི་ཐོག་ནས་འབྲེལ་བ་སྔས་མ་ནས་རེད་བསྡད་པ་རེད། དེ་ནས་འབྲས་ལྗོངས་ད་ལྟ་སི་ཏུ་པཎ་ཆེན་གྱི་དེ་ནས་དབོན་པོ་དེ་འདྲའི་འབྲས་ལྗོངས་ལ་འཁྲུངས་ནས། དེ་ནས་མར་གདན་འདྲེན་ཞུ་མ་ཐུབ་བྱས་ཡར་ལ་དེ་ནས་ད་བླ་མ་བྱས་ཡང་དཔོན་པོ་ཡང་བྱས་དེ་འདྲ་བྱས་ནས་བཞུགས་པ་དེ་འདྲའི་སྐུ་ཐོག་གཉིས་བྱུང་ཡོད་རེད། དེ་འདྲའི་གི་འབྲེལ་བ་ཡོད་རེད། དེ་ད་ལ་དྭགས་ལ་ནི་ད་ད་ཅི་ངས་ལབ་ཚར་ཡིན་པ། དེ་ནས་ཁུ་ནུ་ལ་ནི་ཁོ་རང་ཚོས་ང་འདི་ནས་ཡར་སྐད་བཏང་པ་རེད། ད་ལོ་མང་པོ་གི་སྔོན་ནས་ཁུ་ནུ་ལ་སྐད་བཏང་པ་རེད། ཡར་ཕྱིན་ནས་ཨ་ནི་ཁོ་ཚོས་ང་ལ་ས་སྤྲད་སོང་། ས་སྤྲད་དེ་དེ་ན་ལ་ད་འདི་གདན་ས་དཔལ་སྤུངས་ཤེས་རབ་གླིང་གི་དེ་ནི་ཡན་ལག་གི་ད་དགོན་པ་ཅིག་ཨ་ནི་གི་དགོན་པ་ཅིག་ཆུང་ཆུང་ཅིག་བརྒྱབ་པ་ཡིན། ད་དེ་ལ་རྒྱ་གར་གྱི་ཁྲིམས་ལྟར་དུ་བྱེད་དུས་སྐབས་སུ་ལ་དེ་ནི་ལོ་ཀལ་གྱི་ཚོགས་པ་བཟོ་དགོས་ཀྱི་རེད་པ། དེ་ཚོ་གང་ག་ཁོ་རང་ཚོ་གིས་བཟོས་ནས་དེ་འདྲ་བྱས་ནས་ད་ད་ལྟ་ཡག་གི་ཡོད་རེད། ད་དེ་འདྲ་བྱས་ནས་ད་འདི་ན་ལ་ད་ལྟ་ཡོད་པའི་གི་གྲྭ་པ་ད་གྲྭ་པ་ཨ་ནི་ད་ལྟ་བཙུན་མའི་གི་དགོན་པ་ཡ་གི་འབུམ་གཏེར་ལ་ཡོད་རེད། དེ་ནས་ཡ་གི་ཁུ་ནུ་ལ་ཡོད་རེད། དེ་ནས་ཡང་ཨ་རུ་ན་ཅལ་ལ་ཡང་དེ་ནས་དགོན་པ་ཡོད་རེད། དེ་ནས་ལྡེ་ར་ལྡུན་ལ་ཡང་ཡོད་རེད། ཨ་ནི་བོདྷ་ག་ཡ་ལ་ཡང་ཡོད་རེད། ད་དེ་ཚོ་གང་གའི་གི་ད་གྲྭ་པ་དེ་ཚོ་ཨ་ནི་དེ་ཚོ་ཅིག་ལྟ་ཡོང་པ་ཡིན་ན་དེ་ནི་བོད་པ་ད་སྔས་མ་མང་པོ་རེད། ད་ཕྱི་ཚུལ་གསར་པ་ཕེབས་མཁན་མི་འདུག་ཨ། དེ་ནི་ཕར་ཚུར་འགྲོ་ལམ་དེ་ཏོག་ཙམ་ཆད་སོང་ཨ། དེ་བྱེད་དུས་སྐབས་སུ་ལ་ད་ཧི་མ་ལ་ཡ་མང་པོ་ཞེ་དྲག་རེད། དེ་ཡིན་ད་ད་ཆོས་དང་དེ་འདྲའི་གི་ཐོག་ནས་ཕར་ལམ་སྟོན་ཡག་པོ་ཅིག་ཐོན་སོང་ན། རིག་གཞུང་དེ་ཚོ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཐུབ་སོང་ན་ཨ་ནི་ཁོང་ཚོ་མི་ཐོག་མི་ཐོག་ལ་ཕན་ཐོགས་འགྲོ་གི་རེད་བ། དེ་འདྲ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་རྒྱ་གར་རྒྱལ་ཁབ་འདི་ང་ ལོ་5་ནས་རྒྱ་གར་ལ་སྐྱབས་བཅོལ་ཡོང་པ་རེད། དེ་གི་དེ་ནས་ད་ལྟ་བར་དུ་ལ་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེན་པོ། གོང་ས་སྐྱབས་མགོན་ཆེན་པོ་ད་རྒྱ་གར་ལ་བཞུགས། ད་ང་ཚོ་གང་ག་རྒྱ་གར་ལ་འདི་ཡོད་དུས་ག་ཚོད་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། དེ་ནི་དེ་གི་ཆོས་དང་རིག་གཞུང་གི་ཐོག་ལ་ག་རེ་ཡིན་ན་ཡང་བྱས་པ་ལ་དཀའ་ངལ་རྒྱུན་ནས་མི་འདུག་ཨ། དེ་ཡང་རིག་གཞུང་དེ་འདྲ་པོ་ཞེ་དྲག་རེད་བ། ད་ང་ཚོའི་གི་ཆོས་ཀྱི་ང་ཚོའི་གི་རིག་གཞུང་དེ་ཆོས་ཀྱི་བྱིན་གྱིས་བརླབས་བཞག་པ་ཅིག་རེད། ཆོས་དེ་རྒྱ་གར་འཕགས་པའི་ཡུལ་ནས་ཕེབས་ཡོང་པ་ཅིག་རེད། དེ་ཡོང་དུས་ཧ་ཅང་གི་ཡག་པོ་འདུག་ཨ། རིན་པོ་ཆེ་རྩ་བའི་ཆ་ནས་ད་རིན་པོ་ཆེ་གི་འདས་པའི་ཆོས་ཕྱོགས་ཀྱི་མཛད་འཕྲིན་ལ་ཡ་ཅིག་བཀའ་མོལ་གནང་བ་ཡིན་ན་བཀའ་མོལ་25་ནང་ལྷག་ཙམ་ན་བསྡུས་ཐུབ་ཡ་དེ་ཁྱོན་ནས་མི་འདུག་རིན་པོ་ཆེ། དེ་འདྲ་སོང་ཙང་ད་ང་ཚོ་དེ་རིང་ལས་རིམ་དེ་ཐུང་ཐུང་སོང་ཙང་ཨ་ནི་དེ་ནས་མཇུག་བསྡུ་ཞུ་རྒྱུ་ཡིན། རེད། ཨ་ནི་ཏཱའི་སི་ཏུ་རིན་པོ་ཆེ་མཆོག་ནས་ང་ཚོ་ལ་ཡ་དམིགས་བསལ་གྱི་དུས་ཚོད་གནང་བ་ངས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་རིན་པོ་ཆེ། ཨ་ནི་འདི་ཁྱེད་རང་ཚོ་ཚང་མ་ཕྱག་ལས་གནང་མཁན་ཚང་མ་ཨ་ནི་གཟིགས་མཁན་ཚང་མ་ལ་ཨ་ནི་ཚེ་འདི་ན་ལ་སྐྱིད་པོ་ཡོང་བ་དེ་ཚང་མ་ཡག་པོ་ཡོང་བའི་གི་སྨོན་ལམ་ཞུ། འོ་དེ་ནི་དཀོན་མཆོག་གསུམ་གྱི་སྐྱབས། ལགས་སོ། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་གླུ་བ་བསྟན་འཛིན་ནོར་རྒྱས་ལགས་དང་ཏཱ་དབྱིངས་ལགས་གཉིས་ཀྱིས་བླངས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སླར་ཡང་ལ་དྭགས་སུ་ཆིབས་བསྒྱུར་གནང་ཐུབ་པར་གསར་བཟོ་ཞུས་པའི་དགའ་བསུའི་གླུ་གཞས་ཞེས་པ་འདི་གཟིགས་འབུལ་ཞུ་རྒྱུ་ཡིན། མ་མཇལ་བར་བདེ་བར་བཞུགས། ཡང་ལན་གཅིག་ལ་དྭགས་ལ་སྐྱིད་པའི་ཉི་མ་ཞིག་ཤར། ཨོ་རི་ལུང་ཀུན་མུན་སེལ་ལི་འོད་དང་སོ་མ་ཞིག་རྒྱས། ཆུའི་ནང་གི་ཉ་མོ་དང་སེམས་ནང་གི་ལྷ་མོ་ཀུན་ཐད་དེ་ག་གླུ་ལེན་འདུག། ཆུའི་ནང་གི་ཉ་མོ་དང་སེམས་ནང་གི་ལྷ་མོ་ཀུན་ཐད་དེ་ག་གླུ་ལེན་འདུག། ངའི་རྩ་བའི་བླ་མ་ལ་སྙིང་ནས་དགའ་བསུ་ཞུ་ཡིན། ངའི་ཡིད་བཞིན་ནོར་བུ་ལ་སྙིང་ནས་ཕེབས་བསུ་ཞུ་ཡིན། ངའི་ཡིད་བཞིན་ནོར་བུ་ལ་སྙིང་ནས་ཕེབས་བསུ་ཞུ་ཡིན། འབོག་དང་སྤེ་ར་ལ་ལེན་བསྣམས་ཏེ་ཁོང་ལ་དགའ་བསུ་ཞུ་རུ། སྙན་པའི་གླུ་དབྱངས་སྣ་ཚོགས་བརྒྱུད་དེ་ཁོང་ལ་བསྟོད་པ་ཕུལ་འདུག། འབོག་དང་སྤེ་ར་ལ་ལེན་བསྣམས་ཏེ་ཁོང་ལ་དགའ་བསུ་ཞུ་རུ། སྙན་པའི་གླུ་དབྱངས་སྣ་ཚོགས་བརྒྱུད་དེ་ཁོང་ལ་བསྟོད་པ་ཕུལ་འདུག། འཛམ་གླིང་འདིར་ཞི་བདེ་ཡི་སྒྲོན་མེ་ཞིག་སྤར། བཀའ་དབང་དང་བཀའ་ཆོས་སི་སེམས་ནང་ལ་བདེ་བ་ཞིག་རྒྱས། འཛམ་གླིང་འདིར་ཞི་བདེ་ཡི་སྒྲོན་མེ་ཞིག་སྤར། བཀའ་དབང་དང་བཀའ་ཆོས་སི་སེམས་ནང་ལ་བདེ་བ་ཞིག་རྒྱས། ཡང་ལན་གཅིག་ལ་དྭགས་ལ་སྐྱིད་པའི་ཉི་མ་ཞིག་ཤར། ཧོ་རི་ལུང་ཀུན་མུན་སེལ་ལི་འོད་དང་སོ་མ་ཞིག་རྒྱས། ཆུའི་ནང་གི་ཉ་མོ་དང་སེམས་ནང་གི་ལྷ་མོ་ཀུན་ཐད་དེ་ག་གླུ་ལེན་འདུག། ཆུའི་ནང་གི་ཉ་མོ་དང་སེམས་ནང་གི་ལྷ་མོ་ཀུན་ཐད་དེ་ག་གླུ་ལེན་འདུག། ངའི་རྩ་བའི་བླ་མ་ལ་སྙིང་ནས་དགའ་བསུ་ཞུ་ཡིན། ངའི་ཡིད་བཞིན་ནོར་བུ་ལ་ཨོ་ཧོ་སྙིང་ནས་ཕེབས་བསུ་ཞུ་ཡིན། གནམ་གྱི་ལྷ་དང་ལྷ་མོ་ཀུན་གྱིས་གསེར་གྱི་ཆར་པ་ཕབ་སོང་། ས་ ལ་རྒྱས་པའི་ལོ་འདབ་ཀུན་གྱིས་འཛུམ་མིན་ཚོན་མདོག་སྤེལ་འདུག་གནམ་གྱི་ལྷ་དང་ལྷ་མོ་ཀུན་གྱིས་གསེར་གྱི་ཆར་པ་ཕབ་སོང་། ས་ལ་རྒྱས་པའི་ལོ་འདབ་ཀུན་གྱིས་འཛུམ་མིན་ཚོན་མདོག་སྤེལ་འདུག་བསོད་བདེ་ཅན་ང་དང་ངའི་ལ་དྭགས་པོ། ཡང་ལན་གཅིག་གསུང་ཐོས་པའི་སྐབས་དང་སྐལ་བ་བཟང་སོང་། བསོད་བདེ་ཅན་ང་དང་ངའི་ལ་དྭགས་པོ། ཡང་ལན་གཅིག་གསུང་ཐོས་པའི་སྐབས་དང་སྐལ་བ་བཟང་སོང་། ཨོ་ཧོ་ཧོ་ཧོ། ལ་ལ་ལ། ལ་ལ་ལ།